མཁན་པོ་ལགས། ཁམས་བཟང་། ཁམས་བཟང་། ད་དེ་རིང་ང་རང་ལ་ཡ་ད་ཁྱེད་སྐུ་ཉིད་ལ་ཡ་དེ་འདྲའི་གི་བཅར་འདྲི་ཞུ་རྒྱུའི་གི་ཨ་ནི་གོ་སྐབས་བཟང་པོ་དེ་འདྲ་ཞིག་ད་ཁྱེད་གཉིས་ཀྱིས་ཞལ་བཞེས་གནང་བ་དེ་ང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཟེར་དང་འདུག་ཨ་ནི་ང་དེ་རིང་འདི་ཡོང་རྗེས་ཨ་ནི་བཅར་འདྲི་ཞུ་ཡ་གི་དམིགས་ཡུལ་གཙོ་བོ་དེ་ནི་འདུན་པ་དེ་ག་ནས་རག་བྱུང་མ་ཡིན་ནི་ཁྱེད་རང་གི་མཚན་སྙན་དེ། ཕྱོགས་གང་ས་ལ་ཡ་དེ་འདྲའི་ཁྱབ་བཞིན་འདུག་ཀོང་པོའི་ཡུལ་ལུང་ལ། ཨ་ནི་གཙོ་བོ་གི་མཚན་སྙན་ཁྱབ་དགོས་པའི་གི་ནུས་པ་འདྲ་དེ་ག་ནས་བྱུང་ཟེར་ན་ཁྱེད་རིགས་ཀྱི་བརྩམས་གནང་བའི་གི་བརྩམས་ཆོས་ཤིག་སྒང་ནས་ཨ་ནི་དེ་འདྲའི་མཇལ་ཁ་ཐོབ་བྱུང་། དེའི་ནང་ལོགས་ལ་ད་ང་རང་གི་དེ་རིང་འདིར་ཡོང་བྱས་ཡ་མཚན་དང་བཅས་བྱས་ཨ་ནི་ཁྱེད་རང་ལ་ཡ་བཅར་འདྲི་ཞུ་རྒྱུ་ཅིག་ནི་ཨ་ནི་དོན་ཚན་ཁག་ཁ་ཤས་ཅིག་ད་འདི་ཁྱེད་རིགས་ཀྱིས་ང་ལ་ཡ་ཇི་མ་ཇི་བཞིན་གྱི་ཨ་ནི། དྲི་བ་ཅིག་དྲིས་ལན་ཅིག་གནང་རོགས་གྱིས་ཞུ་རྒྱུ་ཡིན། དང་ཐོག་ཡང་ང་གི་བཅར་འདྲི་ཞུ་རྒྱུ་གི་ནང་དོན་འདི་ཨ་ནི་མཁན་པོ་བཀྲ་ཤིས་རྡོ་རྗེ་ལགས། ཁྱེད་གཉིས་ཨ་ནི་ང་ཚོ་གི་ཀོང་པོ་གི་ས་སྐྱེས་རྡོ་སྐྱེས་དེ་མི་རང་རེད། ཡང་མིན་ན་ཡུལ་ཕྱོགས་གཞན་ནས་འདི་འཕོ་སྐྱོད་བྱས་བྱས་ཨ་ནི་འདི་པ་ས་ཆགས་བསྡད་རྒྱུ་རེད། ག་འདྲས་རེད། ངས་དང་པོ་དེ་ཅིག་གསུང་རོགས་གནང་། ང་ས་ཆ་འདི་རང་ནས་རེད་ལ། ཨོ་ལགས་སོ་ལགས་སོ། ཕ་མ་དང་ད་ཕ་མའི་ཕ་མ་དང་བཅས་པ་ཆ་ཚང་ས་ཆ་འདིའི་མི་རེད་ལ། ཨོ་བལ་པོ་གྲོང་སྡེ་ཁེ་ན། ཁེ་ན་ས་ཆ་འདིའི་རེད། ལགས་སོ་ལགས་སོ། ད་ཡུལ་ལུང་འདི་ནི་ཤིན་ཏུ་མཛེས་སྡུག་ལྡན་པ་ཅིག་ང་ཚོ་གི་ད་ལྟ་ཀརྨ་ཞྭ་དམར་པ་སྐུ་ཕྲེང་གི་ཡ་གྱལ་ཅིག་ཡང་འདིར་འཁྲུངས་པ་རེད་པ། རེད་ལ། ད་འདི་ལགས་སོ་ལགས་སོ། ཡ་སོ། ཨ་ནི་དེ་ནས་ང་རང་གི་ཡ་མཚན་སྐྱེ་དགོས་པ་ཅིག་ལ་ཨ་ནི་དེའི་བར་དུ་དེ་ལ་ཡ་ད་ཁྱེད་རིགས་ཀྱི་ད་ལྟ་སློབ་གཉེར་གྱི་གྲུབ་འབྲས་དེ་འདྲས་ཅིག་ཐོན་ཡག་གི་འདུན་པ་དེ་དང་། དེའི་ཐོག་ལ་ཡ་ད་དཀའ་ཁག་མང་པོ་ཅིག་འབད་བརྩོན་མང་པོ་ཅིག་བྱས་ཡོད་ཀྱི་རེད། དེའི་ནང་ལོགས་ལ་རང་ཉིད་ཀྱི་ད་འཇིག་རྟེན་མི་ལུས་ཀྱི་འཚོ་བའི་ཐོག་ལ་ཡ་གྲུབ་ཆ་མང་པོ་ཅིག་ནང་ནས་བློས་བཏང་ཡང་མང་པོ་ཞིག་མཛད་གནང་ཡོད་ཀྱི་རེད། དེ་གི་ད་སློབ་གཉེར་བྱས་པའི་གི་བརྒྱུད་རིམ་དེ་འདུན་པ་དེ་དང་ད་ལྟ་གི་ཐོབ་པའི་འབྲས་བུ་དེ་ཐོག་ནས་ཅུང་ཙམ་ཅིག་ད་ང་ལ་ཅིག་གསུང་རོགས་ཟེར་ན་ཡོང་ག་ཨེ། ཡོང་ཡོང་། འདི་ད་སློབ་སྦྱོང་གི་ཐོག་ནས་བཤད་ན། སྔོན་མ་ང་ཚོ་ད་ལོ་7ནས་བྱས་ནས་དེ་ནས་སློབ་གྲྭ་འགྲོ་རེད་ལ། གཞུང་གི་སློབ་གྲྭ་ནང་། ལགས་སོ་ལགས་སོ། བལ་པོ་ཀྲིན་ལ། རེད་ལ། དང་པོ་འདི་ཁེ་ན་ལ་སློབ་གྲྭ་ལོ་རིམ་བཞི་པ་བར་དུ་འགྲོ་སྲོལ་ཡོད་རེད་ལ། ལགས་སོ་ལགས་སོ། དེ་ནས་ཁེ་ན་ལོ་རིམ་བཞི་པ་བར་དུ་འགྲོ། དེ་ནས་ལོ་རིམ་ལྔ་པ་དྲུག་པ་གཉིས་དེ་བལ་པོ་ལ་འགྲོ་ནས་བལ་པོ་གྲོང་སྡེའི་ནང་ནས་འདི་སློབ་ཆུང་གི་ད་ཆ་ཚང་འདྲ་ཅིག་མཐར་ཕྱིན་པའི་གི་རེད་ལ། སློབ་ཆུང་ཆ་ཚང་འདྲ་དེ་འགྲོ། འཛིན་གྲྭ་དྲུག་པ་དེ་ཆ་ཚང་བསྡད་ནས་དེ་ནས་དེ་སློབ་གྲྭ་གཞན་དག་ལ་མ་འགྲོ་ནས་ད་ཁྱིམ་ཚང་ནང་ལ་ཚུར་འདུག་ནས་ད་ལས་ཀ་འདྲ་བྱས་དེ་འདྲ་བྱས་དེ་རེད་ལ། དེ་ནས་སློབ་གྲྭ་འགྲོ་བའི་སྐབས་སུ་ཡིན་ན་འདི་དེ་དུས་ཡིན་ན་ད་ཁྱིམ་ཚང་གི་སློབ་གསོ་ཡང་ཅིག་མེད། དེ་ནས་སྤྱིར་བཏང་ས་ཆ་ཁོ་རང་རང་བཞིན་གྱིས་ད་སློབ་སྦྱོང་ལ་དེ་དུས་ཡིན་ན་ཤུགས་ཆེན་པོ་འདྲ་ཅིག་འདུན་པ་བཅངས་བསྡད་མཁན་དེ་ཚོ་ཡོད་མ་རེད་ལ། ལགས་སོ། རེད་རེད། དེ་འདྲའི་མེད་ཟེར་དེ་ནས་ང་ཚོ་རང་ཉིད་ལ་ཡིན་ནའི་ད་དེའི་ཤུགས་རྐྱེན་འདྲ་ཅིག་ཡིན་གྱི་རེད་པ། སློབ་སྦྱོང་དང་དེ་འདྲའི་བཟོ་རྒྱུ་ལ་ད་འདུན་པ་ཤུགས་ཆེན་པོ་འདྲ་མེད། དེ་ནས་འདི་འོ་དེ་འདྲའི་ཆགས་དེ་ནས་དེ་ནས་སློབ་གྲྭ་ལོ་རིམ་དྲུག་པ་བར་དུ་འགྲོ་ནས་དེ་ནས་ཁྱིམ་ཚང་ནང་ལ་ཚུར་འདུག་ཞིང་ལས་ཀྱི་ད་ལས་ཀ་དང་དེ་འདྲའི་འབྲོག་ལས་ལ་འགྲོ་མྱོང་ལ། འོ་དེ་འདྲའི་བྱས་ནས་ལོ་དྲུག་བདུན་ཅིག་ད་དེ་འདྲའི་འགྲོ་རེད། ལགས་སོ་ལགས་སོ། ལོ་13ནས་ཚུར་བསྡད་དེ་ནས་ལོ་19ལོ་མཇུག་ཙམ་མ་རེད་པ། དེ་ད་ང་ཚོ་འདི་ཕ་ཡུལ་རང་ནས་ད་ལས་ཀ་འདྲ་བྱས་དེ་འདྲའི་འདུག་དེ་རེད་ལ། ཞིང་པ་གི་ལས་ཀ་དང་དེ་ནས་འབྲོག་པ་གི་ལས་ཀ་དང་ཆ་ཚང་འགྲོ་མྱོང་ཡོད་ལ། ད་མདོར་བསྟན་བྱས་ན་འཇིག་རྟེན་ཁྱིམ་པ་བ་གི་བྱ་གཞག་དེ་སྒང་ལ་འགྲོ་བ་རེད་པ། ད་དེ་འགྲོ་བཞིན་པའི་སྐབས་སུ་ཡིན་ན་དེ་ནས་ལོ་16 17འདི་བ་ཡ་ཐུག་ལ་སེམས་འདི་བ་ཡིན་ན་དེ་ནས་ད་ཁྱིམ་ཚང་གི་ལས་ཀ་དེ་ག་ཚད་ཅིག་བྱས་ནས་ད་ལོ་བྱེད་མཁན་དེ་སོ་ནམ་མེད་མཁན་འདྲ་ཅིག་སོ་ནམ་བྱེད་མཁན་དེ་ཡང་དེ་ལོ་གཞུག་ལ་མེད་མཁན་འདྲ་ཅིག་ཆགས་དེ་ནས་དེ་ནས་མི་ཚེ་ནི་དེ་འདྲའི་ཅིག་རྫོགས་འགྲོ་ས་རེད་བསམ་བསམ་འདྲ་ཅིག་བསམ་བློ་ཅིག་འཁོར་མྱོང་ཡོད་ལ་རང་ཉིད་ལ། ལགས་སོ་ལགས་སོ། དེ་འདྲའི་ཅིག་འཁོར་དེ་ནས་དེ་ནས་མཇུག་ལ་སློབ་སྦྱོང་ཅིག་ད་དེ་འདྲའི་ཅིག་སློབ་སྦྱོང་གི་ཐོག་ནས་ད་ལས་ཀ་ཅིག་བྱེད་ཐུབ་ན་བསམ་བསམ་ཅིག་རང་ཉིད་ལ་འདུན་པ་ཤུགས་ཆེན་པོ་ཅིག་མཚམས་མཚམས་རྨི་ལམ་ལ་ནས་དེ་འདྲའི་འཁོར་མྱོང་ཡོད་ལ། ལགས་སོ་ལགས་སོ། དེ་ནས་དེའི་མཇུག་ལ་དེ་ནས་གཞན་དག་ཐབས་ཤེས་འདྲ་ཅིག་རྩ་བ་ནས་མེད། དེ་ནས་ད་ཆོས་ལུགས་ཀྱི་ད་མི་སྣ་ནང་ལ་ཕར་ཞུགས་ནས་དེ་ནས་སློབ་སྦྱོང་འདྲ་ཅིག་བཟོ་རྒྱུ་ནི་ད་གོ་སྐབས་ཅིག་ཡོད་རེད་བསམ་མཁན་ཅིག་རང་ཉིད་ལ་བསམ་བློ་དེ་འཁོར་མྱོང་ཡོད་ལ། ད་ད་ལྟ་ང་ཚོ་གི་རྒྱལ་ཁབ་རིམ་པའི་གི་སློབ་གསོའི་གི་སྡེ་ཚན་གི་དེའི་ནང་ལ་ད་རིག་གནས་ཀྱི་སྦྱང་པ་བྱེད་ཡག་གི་ལོ་ཚད་དེ་ད་ཡོལ་ཤོར་བ་རེད་པ། ད་གོ་སྐབས་དེ་ཤོར་འགྲོ་རེད་པ། དེ་ཤོར་ཚར་རེད། ལགས་སོ་ལགས་སོ། དེ་ཤོར་ཚར་རེད། སྐབས་དེ་དུས་ཡིན་ན་ད་ལྟ་ཡིན་ན་ད་སློབ་གྲྭ་དེ་འདྲའི་སློབ་གྲྭ་སྒེར་གྱིས་བཙུགས་བཞག་མཁན་དེ་འདྲ་འགྲོ་སྲོལ་ཡོད་རེད་གོ། སྐབས་དེ་དུས་ལ་ཡོད་མ་རེད་ལ། རེད། དེ་འདྲའི་མེད་ཟིན་དེ་ནས་སྲིད་གཞུང་གཞུང་གི་ད་ང་ཚོ་གཞུང་གི་སློབ་གྲྭ་དེ་ལ་དེ་ནས་ལོ་གྲངས་དེ་ཚད་ལས་བརྒལ། དེ་ནས་སློབ་གྲྭ་འགྲོ་ས་ལ་ད་ གོ་སྐབས་འདྲ་དེ་ཤོར་ཚར་ཞིང་། དེ་ནས་རིག་གནས་སྦྱང་ས་དེ་གཙོ་བོ་དེ་ད་ཆོས་ལུགས་སློབ་སྦྱོང་འདྲ་སོང་དེའི་ཐོག་ནས་ད་ཕར་སློབ་སྦྱོང་འདྲ་ཅིག་བྱུང་ན་བསམ་བསམ་ཅིག་རེད་མ་གཏོགས་དེ་ནས་གཞན་དག་རེ་བ་ཡོད་མ་རེད་ལ། ལོ་ལོ་རེད། འོ་དེ་འདྲའི་ཆ་ནས་དེ་ནས་འདི་ལོ་19་ལོ་མཇུག་ལ་དེ་ནས་འདི་ཆོས་ལུགས་ལ་ཕར་ཞུགས་དེ་ནས་དེ་ནས་ཆོས་ཞུགས་དེ་འདྲའི་བྱས་ནས་དེ་ནས་ལོ་4་ཙམ་ཅིག་ལ་ང་ཚོ་ཀོང་པོ་རང་ས་ཆ་ལ་འདུག་ནས་དེ་ནས་ཀོང་པོ་ནང་ནས་བླ་མ་འདྲ་བསྟེན་དེ་འདྲའི་བྱས་དེ་ནས་དེ་ནས་འདི་སྦུག་མ་གསོ་སྦྱོང་བྱེད་རྒྱུ་འདྲ་དང་དེ་ནས་བློ་སྦྱོང་འདྲ་དང་དེ་འདྲའི་ལ་དེ་ནས་དེ་ཚེ་ཉམས་ལེན་འདྲ་བཟོ་རྒྱུ་རེད། དེ་ནས་འདི་ཡི་གེ་ཀློག་རྒྱུ་དང་འབྲི་རྒྱུ་དེ་འདྲའི་ལ་ཏོག་ཙམ་སྦྱོང་མྱོང་ཡོད་ལ། ལགས་སོ་ལགས་སོ། སློབ་སྦྱོང་དེ་འདྲའི་བྱས་དེ་ནས་དེ་གཞུག་ལ་དེ་ནས་འདི་ད་བཤད་གྲྭ་འདྲ་འགྲོ་ན་ནི་འདི་ང་ཚོ་ཀོང་པོ་ས་ཆ་ལ་ད་དེ་འདྲའི་སློབ་སྦྱོང་བཤད་གྲྭ་དང་དེ་འདྲའི་སློབ་སྦྱོང་སོ་སོ་ཤུགས་ཆེན་པོ་དེ་འདྲ་མེད་ཟེར། དེ་ནས་འདི་གཞན་དག་ལ་འགྲོ་རྒྱུ་འདྲ་བསམ་བློ་འཁོར་ནས་དེ་ནས་འདི་2009་ལོ་ལ་ད་མ་མདོ་སྨད་ཟེར་ནས་འདྲ་ད་འདི་ཁམས་ནང་ཆེན་ཟེར་ནས་ད་ཡུས་ཧྲུའུ་གི་ས་ཆ་རེད། དེ་འདྲའི་ལ་དགོན་པ་ཅིག་ལ་འགྲོ་ནས་དེ་ནས་བཤད་གྲྭ་ནང་འཛུལ། དེ་ནས་ལོ་ཁྱོན་བསྡོམས་ད་ལོ་ནི་ལོ་18་འདྲ་ཅིག་འགྲོ་རེད། ལོ་17་བར་དུ་དེ་ནས་བཤད་གྲྭ་རང་ལ་སློབ་སྦྱོང་འདྲ་སོགས་ནས་དེ་ནས་དེ་འདྲའི་འདུག་དེ་ནས་ལོ་10་ལ་ང་ཚོ་སློབ་ཐོན་ལག་ཁྱེར་དེ་ཐོབ་རེད། དེ་ནས་ལོ་13་ལ་འདི་ལོ་14་ལོ་དེ་ན་དེ་ནས་མཁན་པོ་ལག་ཁྱེར་འདྲ་དེ་རག་འོ་དེ་འདྲ་བྱས་ནས་དེ་ནས་དེ་སློབ་ཐོན་ཚར་ནས་དེ་ནས་གཙོ་ཆེ་ཤོས་དེ་ཕར་སློབ་སྦྱོང་སློབ་ཚན་ཁྲིད་རྒྱུ་འདྲ་དང་འོ་དེ་འདྲ་བྱས་དེ་ནས་དེ་ནས་འདི་རེད། དེ་དེ་ཞོར་ལ་ད་རང་རང་གི་ག་འདྲ་སྦྱོང་བསམ་ནས་སྦྱོང་རྒྱུ་འདྲ་དང་། དེ་ཞོར་ཞོར་ལ་རྒྱ་ཡིག་འདྲ་ཡི་སྦྱོང་། དེ་ནས་སུམ་རྟགས་དག་གསུམ་འདྲ་དང་སྙན་ངག་འདྲ་དང་། འདི་མདོ་སྔགས་རིག་གནས་ཆ་ཚང་འདི་སྤྱིར་བཏང་བཤད་གྲྭ་ཁོ་རང་ལ་སློབ་ཚན་ཆ་ཚང་ཡོད་རེད། དེ་ཞོར་ལ་རྒྱ་ཡིག་འདྲ་ཡི་སྦྱོང་དེ་འདྲ་བྱས་ནས་དེ་ནས་སློབ་སྦྱོང་འདྲ་དེ་འདྲ་བྱས་ཡིན། ལགས་སོ་ལགས་སོ་ལགས་སོ། ད་དེའི་ནང་ལ་ད་མི་ལོ་17་གྱི་རིང་ལ་ཡ་ད་བཤད་གྲྭ་ནང་ལ་ཡ་ད་སྦྱངས་པ་མཛད་ཡག་གི་གོ་སྐབས་བཟང་པོ་ཞིག་ཐོབ་པ་རེད་བ། རེད། ད་ད་ལྟ་ང་ཚོ་གི་ཐད་ཀར་རེད་ད། མཁན་པོ་ལགས་ཀྱི་རིག་གནས་འདི་ང་ཚོ་གི་ལོངས་སྤྱོད་བྱེད་དགོས་པ་རེད། ད་རྒན་ལགས་ལོངས་སྤྱོད་འདི་ག་འདྲས་བྱེད་དགོས་རེད་ཟེར་ན། རྒན་ལགས་ཀྱིས་ད་བརྩམས་ཆོས་མང་པོ་ཞིག་ད་ལྟ་སྤེལ་བཞིན་ཡོད་རེད། དེའི་ནང་ལོགས་ལ་ད་ང་ཚོ་གི་ལོངས་སྤྱོད་བྱེད་དགོས་རེད། ད་འདི་ང་ཚོ་གི་ལོངས་སྤྱོད་བྱེད་པ་འདི་ང་ཚོ་གི་ཕྱོགས་བསྡོམས་ཀྱི་ལྟ་བ་ཅིག་ཐོག་ནས་རིག་གནས་ཡག་པོ་ཡོད་ཡོད་རྒྱབ་སོང་བསམ་མཁན་ཅིག་རེད་མི་འདུག་ད་དེའི་བར་དུ་དེ་ལ་ཡ་དཀའ་ཁག་དང་ཁྱེད་རང་གི་ད་བློས་བཏང་མང་པོ་ཅིག་དང་དེའི་ནང་ལ་ཡ་ཨ་ནི་སྡུག་བསྔལ་དང་དཀའ་སྡུག་མང་པོ་ཅིག་ལ་ཡ་ད་ཅིག་རྣམ་པར་རྒྱལ་བ། ད་དེ་འདྲའི་གི་དཀའ་ངལ་དེ་ངེས་ཅན་ཐོབ་ཡོད་འདི་འཕྲད་ཡོད་རྒྱུ་རེད། ད་མི་ལོ་17་ཟེར་ནས་ལས་སླ་པོ་མ་རེད་ལ། ད་དེ་ལ་ད་མདོ་སྨད་ཀྱི་བཤད་གྲྭ་ཅིག་ནང་ལོགས་ལ་ཡ་མཁན་པོའི་གི་མཚན་སྙན་ཐོབ་པ་དེ་ཡ་ད་ལས་སླ་པོ་ཅིག་མ་རེད། ད་དེའི་ཐོག་ནས་རང་ཉིད་ཀོང་པོ་བ་གཅིག་གི་ངོས་ནས་ཆ་བཞག་ན་སྤོབས་སེམས་སྐྱེ་འོས་པ་ཅིག་ཡིན་ནའང་ལ་ལྷག་པར་དུ་དམིགས་སུ་བཀར་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཀྱང་ཞུ་རྒྱུ་ཡིན། ཨ་ནི་དེ་ནི་ང་གི་ད་དོན་ཚན་གཉིས་པ་དེ་ལ་ཡ་མཚན་སྐྱེ་དགོས་པ་ཞིག་ལ། ད་མཁན་པོ་ལགས་ཀྱིས་ད་ཡོངས་སུ་གི་ཆོས་ལུགས་མི་སྣ་ཞིག་ལ་གྱུར་པ་རེད། མདོ་སྔགས་ཀྱི་ལམ་ཁ་དེ་ལ་ད་སྦྱངས་པ་བྱེད་མཁན་དང་ཉམས་ལེན་བྱེད་མཁན་གྱི་ད་ཆོས་ལུགས་མི་སྣ་ཞིག་ལ་ད་ཡོངས་སུ་གྲུབ་ཐུབ་ཡོད་རེད་བ། ད་དེའི་ནང་ལོགས་ལ་ཡ་མཚན་སྐྱེ་དགོས་པ་ཞིག་ཆོས་ལུགས་མི་སྣ་གཅིག་གིས་ཨ་ནི་མདོ་སྔགས་དང་དེ་གཞུང་གི་དཔེ་ཆེན་དེ་གའི་ལ་ཡ་ཉམས་ལེན་མཛད་པ་པོ་གཅིག་གིས་གློ་བུར་ཐོལ་རྒྱག་ཏུ་ཡ་ད་ང་ཚོ་གི་མི་རིགས་ཀྱི་རིག་གནས་དང་སྒྱུ་རྩལ་ལ་སོགས་པ་ལ་ཡ་ཨ་ནི་ཞིབ་འཇུག་བྱེད་ཡ་དང་ཉམས་ལེན་བྱེད་ཡ་གི་འདུན་པ་དེ་ག་འདྲས་སེ་འཁྲུངས་པ་ཡིན་ན་ལགས། འོ་ན་ད་འདི་སྤྱིར་བཏང་གཙོ་བོ་འདྲ་དེ་ང་ཚོ་རིག་གནས་ལ་དེ་འདྲའི་སློབ་སྦྱོང་བཟོ་ཤོར་རེད། དེ་ནས་སྤྱིར་བཏང་སློབ་གླིང་ཁོ་རང་ལ་ལོ་རྒྱུས་དང་དེ་འདྲའི་གི་སློབ་ཚན་ཡང་ཡོད་རེད་ལ། ལགས་སོ། དེ་འདྲའི་ཞོར་ཞོར་ལ་ད་ང་ཚོ་ལོ་རྒྱུས་དང་དེ་འདྲའི་ཚོ་ལྟ་ཡོང་དུས་ཙམ་པ་དེ་ནི་ཀོང་པོ་གི་ད་ཁག་མང་པོ་ཅིག་བསྟན་བསྡད་ཡོད་རེད་ལ། ལོ་རྒྱུས་ནང་། འོ་དེ་འདྲ་བསྟན་ཡོང་དུས་ཙམ་པ་དེ་ནི་ངས་སྤྱིར་བཏང་སྔོན་མ་ཡིན་ན་ང་ཚོ་ཀོང་པོ་ལ་ད་ལོ་རྒྱུས་ཡིན་ནའི་རེད། གང་ཅི་གང་ཅིའི་ཐོག་ནས་ད་ཅིག་བོད་ནང་ནས་ད་སྡུག་ཤོས་འདྲ་ཅིག་ཆགས་བསྡད་ཀྱི་རེད་བསམ་དྲན་མྱོང་ཡོད། ལགས་སོ་ལགས་སོ། དེ་ནས་འོ་དེ་འདྲའི་ཅིག་དྲན་དེ་རེད། དེ་ནས་ས་ཆ་ག་ག་ས་ག་ལ་ད་འདི་འགྲོ་མྱོང་དེ་འདྲའི་ཆགས་འོང་དུས་ཙམ་པ། དེ་ནས་དེ་ཤུགས་ལ་བསམ་བློ་ཅིག་ཚུར་བསྐོར་འོང་དུས་ཙམ་པ་དེ་ང་ཚོ་ཀོང་པོ་རང་གི་ད་ས་ཆ་དེ་ལ་ལོ་རྒྱུས་རིང་པོ་དང་དེ་ནས་སྲོལ་རྒྱུན་གྱི་ལུགས་སྲོལ་རེད། གང་ཅིའི་ཐད་ནས་ད་ཕུན་སུམ་ཚོགས་པ་ཅིག་ཡོད་བསམ་བསམ་བསམ་ཅིག་འོ་དེ་ནས་ཧ་གོ་བྱུང་ལ། འོ་དེ་འདྲ་ཅིག་ཡོད་པ་དེ་ད་ད་ལྟ་ང་ཚོ་དུས་ཚོད་ལ་ང་ཚོ་འདྲ་བ་ད་སློབ་སྦྱོང་དུས་ཚོད་བཟོ་ཐུབ་མཁན་དེ་ཚོ་གི་ད་དེ་ཡིག་ཐོག་ལ་ཚུར་ཕབ་རྒྱུ་འདྲ་དང་འོ་དེ་འདྲ་ཅིག་བཟོ་མ་ཐུབ་ན་དེ་ནས་མ་འོངས་པ་ལ་ང་ཚོ་འདི་ཀོང་པོ་གི་ས་ཆ་ལ་དེ་ནས་མིང་ཙམ་ཅིག་མ་གཏོགས་དེ་ནས་མེད་པ་ཆགས་འགྲོ་གི་རེད་བསམ་བསམ་འདྲ་ཅིག་འོ་དེ་འདྲ་དྲན་དེ་དེ་ནས་ངས་ ང་ཚོ་ད་ལྟ་སྐད་འཕྲིན་གྱི་ཚོགས་པ་དེ་འདྲའི་ནང་མང་པོ་ལ་འཛུལ་ཡིན་ལ། ང་ཚོ་ཀོང་པོ་རང་གི་ད་སྐད་འཕྲིན་ཚོགས་པ་དེ་འདྲ་ཡོད་རེད་གོ་ལ། འོ་དེ་འདྲའི་འཛུལ་ཟིན་དེ་ནས་ཀོང་པོ་རྒན་རབས་མང་པོ་ཅིག་གིས་ལོ་རྒྱུས་བཤད་བཞིན་པ་གི་ལོ་རྒྱུས་བཤད་རྒྱུ་རེད། དེ་ནས་དམངས་གཞས་གཏོང་བཞིན་པ་གི་དམངས་གཞས་གཏོང་རྒྱུ་རེད། དེ་འདྲའི་གང་ཅིའི་ཐད་ནས་དེ་ནས་ཀོང་པོ་གི་རིག་གནས་དེ་ཚོ་རྒན་རབས་ཀྱིས་ད་ལོ་ཆུང་ལ་ཚུར་སློབ་གསོ་འདྲ་དང་འོ་དེ་འདྲའི་གི་ཐོག་ནས་དེ་ནས་ཕར་སྤེལ་རྒྱུ་འདྲ་ལ་ཤུགས་ཆེན་པོ་བསམ་བློ་གཏོང་དེ་ཉིད་མང་པོ་ཅིག་ཧ་གོ་བྱུང་། ཡ་ཡ་ཡ། དེ་འདྲའི་ཧ་གོ་ཟིན་དེ་ནས་རང་ཉིད་ཀྱི་དེ་ནས་ཀོང་པོ་གི་ད་ལོ་རྒྱུས་དང་དམངས་གཞས་དང་འོ་དེ་འདྲའི་ལ་ད་དེ་ཅིག་དོ་སྣང་བྱེད་དགོས་ས་རེད་བསམ་བསམ་ཅིག་དྲན། སྤྱིར་བཏང་ང་ཚོ་སྔོན་ནས་ཆུང་ཆུང་སྐབས་སུ་ཡིན་ནའི་ཕ་མ་དང་འདི་རྒན་རབས་ང་ཚོ་ས་ཆ་འདི་ནས་རྒན་རབས་མང་པོ་ཡོད་རེད། དམངས་གཞས་མཁས་ཅན་མང་པོ་ཡོད་རེད། དེ་ནས་ཡོད་ཚད་ཀྱི་ཀོང་པོ་གི་དམངས་གཞས་དེ་ཚོ་ཡིན་ན་དེ་ནས་གཞན་དང་མ་འདྲ་གི་ནང་དོན་ཕུན་སུམ་ཚོགས་པོ་དང་རྟགས་རྟེན་འབྲེལ་ལེགས་པོ་འོ་དེ་འདྲའི་གི་ཕུན་སུམ་ཚོགས་པོ་ཡག་མོ་ཡོད་རེད་ཟེར་ནས་ད་ཁོང་ཚོ་གི་མང་པོ་བཤད་དེ་ཉིད་དེ་འདྲ་གོ་མྱོང་ཡོད་པ་ལ། གཅིག་ནི་འོ་དེ་བག་ཆགས་རེད། གཉིས་ནི་རང་ཉིད་ཀྱི་སྤྱི་ཚོགས་ཀྱི་ད་འགྲོ་ལུགས་མང་པོ་ཅིག་བརྒྱུད་དེ་ནས་ཡུལ་ལུང་མང་པོ་ཅིག་ལ་སླེབས། འོ་དེ་འདྲའི་གི་ཉམས་མྱོང་ཅིག་བསགས་འོང་དུས་ཙམ་པ་དེ་ནས་ཀོང་པོ་གི་ད་རིག་གནས་དེ་ཚོ་ཕུན་སུམ་ཚོགས་པོ་དང་དེ་ནས་འདི་གྲུབ་ཆ་གང་ཅིའི་ཐད་ནས་ཡག་མོ་ཅིག་ཡིན་པ་ཧ་གོ་ཟིན། ད་འོ་དེ་གི་ཐོག་ནས་དེ་ནས་ཀོང་པོ་རང་གི་ད་རིག་གནས་དེ་ལ་ཚུར་བདག་འཛིན་བྱེད་དགོས་ས་རེད་བསམ། ཡོ་ཡོ་ཡོ། བཀའ་དྲིན་ཆེ་སོང་། བཀའ་དྲིན་ཆེ་སོང་། ད་དེ་ཆོས་ལུགས་མི་སྣ་གཅིག་གིས་ཨ་ནི་གློ་བུར་ཐོབ་རྒྱག་རང་མི་རིགས་འདི་གི་ཡ་རིག་གནས་དང་སྒྱུ་རྩལ་ཡ་དེ་ནས་ཞིག་དོ་སྣང་ཆེན་པོ་བྱུང་ཡོད་ངེས་ཏེ། ད་ང་ཚོ་གི་ལོ་རྒྱུས་ཀྱི་བརྒྱུད་རིམ་ནང་རྒྱུ་ལ་མི་སྣ་དེ་འདྲ་ཡོད་དང་མང་པོ་ཡོད་རེད་དེ། ཡིན་ནའི་འདྲ་ང་ཚོ་ཀོང་པོའི་གི་ཡུལ་ལ་ཡ་ད་དེ་ཉི་མའི་གི་སྐར་མ་ཙམ་ཅིག་རེད། ད་དེ་མཁན་པོ་ལགས་ཀྱིས་ད་དུས་རབས་ད་ལྟའི་གི་དུས་ཚོད་དུས་རབས་21་གི་དུས་སྐབས་འདི་འདྲ་ཅིག་ལ་ཨ་ནི་ཁྱེད་རང་གི་མཛད་པ་རླབས་ཆེན་དེ་འདྲ་ཅིག་མཛད་པ་དེ་ལས་སླ་པོ་ཅིག་མ་རེད། ཨ་ནི་དེའི་ནང་ལོགས་ལ་ཨ་ནི་ཁྱེད་རང་གིས་ད་ད་ལྟ་འདིའི་ནང་ལོགས་ལ་ད་ལྟ་བརྩམས་པ་ལ་ཆ་བཞག་ན་ད་ང་རང་གི་ད་ལྟ་མཇལ་སྐལ་ཐོབ་པ་དེ་བརྩམས་པ་ཁག་གཉིས་ཙམ་ཅིག་དེ་འདྲ་ཅིག་ད་མཇལ་སྐལ་ཐོབ་བྱུང་། ཨ་ནི་མཇལ་སྐལ་ཐོབ་པ་དེའི་ནང་ལོགས་ལ་ཡ་ད་ད་ལྟ་ང་ཚོ་གི་ཀོང་པོའི་དམངས་གཞས་འདོད་འཇོའི་བུམ་བཟང་ཞེས་པའི་གི་དེབ་སྟོད་ཆ་སྨད་ཆ་གཉིས། དེ་འདྲ་ཅིག་ད་དེབ་འདི་རེད་བ་ལ། དེབ་འདི་རེད་བ། དེབ་འདི་འདྲ་ཅིག་ད་བརྩམས་གནང་ཤག་ད་འདི་དེ་ལ་ཡ་ད་འདི་འདྲ་ཕར་ལྟ་དུས་ནས་ཨ་ནི་ད་འདི་སྐུ་ལས་ཞེ་དྲག་དེ་འདྲ་སྐྱོན་གནང་ཡིན་ས་རེད། ད་འདི་ལ་ཁྱོན་བསྡོམས་པའི་གི་ཡིག་འབྲུ་གྲངས་ཚད་དེ་ག་ཚད་ཙམ་ཅིག་ཡོད་རེད་ལ། ཡིག་འབྲུ་གྲངས་ཚད་དེ་ཁྲི་14་ཙམ་ཅིག་ཡོད་རེད། བྱས་ཙང་ད་ཡིག་འབྲུ་གྲངས་ཚད་དེ་ཁྲི་14་གི་ཡིག་འབྲུ་དེ། ཨ་ནི་སྦས་ཡོང་དུས་དེ་སྟབས་བདེ་པོ་རེད་རེད་བ། ཡིག་འབྲུ་ཁྲི་14། དེ་ད་སྨྱུག་ཁའི་གི་སོ་དེ་དེ་ཤོག་ཐོག་དཀར་པོ་དེའི་སྒང་ལ་ད་རེ་རེ་བཞིན་དུ་ལྷུང་དགོས་ཀྱི་རེད་བ། ད་དེ་སྐུ་ལས་དེ་འདྲ་ཞིག་སྐྱོན་དགོས་ཀྱི་རེད། ད་ལྟ་རེད་དེ་ད་ལྟ་དེང་རབས་ཀྱི་གློག་ཀླད་ཀྱི་མ་ལག་དེ་འཐུས་སྒོ་ཚང་པོ་ཞིག་ཡོད་རེད་དེ། དེ་རེད། དེ་སྨྱུག་ཁའི་གི་སོ་དེ་ཤོག་ཐོག་དཀར་པོ་ལ་ལྷུང་དགོས་དུས་དེ་ད་དེ་དཀའ་ལས་ཞེ་དྲག་ཡོད་རེད། བསམ་བློ་མང་པོ་བཏང་ཞུ་དག་ལ་སོགས་པ་བརྒྱུད་རིམ། དེ་འདྲས་ཅིག་གི་རླབས་ཆེན་གྱི་མཛད་པ་དེ་འདྲས་ཅིག་གྲུབ་ཡག་གི་བློ་ཐག་ཆོད་པོ་དེ་འདྲས། ད་རང་ཉིད་ཀྱི་ཆོས་ལུགས་ཀྱི་མི་སྣ་ཅིག་རེད། ཆོས་ལུགས་ཀྱི་མི་སྣ་དེ་དག་ལ་སྤྱིའི་ཆ་ནས་ཉིན་ལྟར་གྱི་ད་བྱ་ལས་དེ་ད་བང་སྒྲིག་གི་ཐོག་ནས་གྲུབ་དགོས་ཀྱི་རེད་བ། ད་ཆོས་ལུགས་མི་སྣ་གཅིག་ངོས་ཆ་བཞག་ན་ཞོགས་པ་ཐོ་རངས་བྱས་དགོང་མོ་ཉལ་ཁ་མ་རེད་པ། དེ་སོ་སོ་ལ་ཡ་ད་འཆིང་རྒྱ་ཅིག་ཡོད་རེད་བ། ད་དམ་ཆོས་ཀྱི་ལྟ་བའི་ཐོག་ནས་སོ་སོ་ལ་ཡ་ད་ང་ཚོ་འཇིག་རྟེན་ཤ་མིག་གིས་མཐོང་ཚུལ་མ་གྱུར་པའི་གི་འཆིང་རྒྱ་ཅིག་ད་ར་བ་ཞིག་བསྐོར་ཤོར་རེད་བ། དེ་གི་སྒྲིག་ཚིག་སྒྲིག་ལམ་ཅིག་དེ་འདྲའི་གི་དུས་ཚོད་ཅིག་ནང་ལ་ཡ་ད་ཁྱེད་གཉིས་ཀྱིས་འདི་འདྲའི་ཅིག་གི་བརྩམས་ཡག་གི་དང་ཡིག་ཐོག་ལ་ཕབ་ཡག་གི་འདུན་པ་དང་བློ་སྟོབས་དེ་ག་འདྲས་སེ་རྙེད་པ་རེད་ལ། ད་འདི་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དེ་ནས་ང་ཚོ་རྒན་རབས་རྣམ་པ་གིས་ད་དེ་འདྲའི་ཅིག་ཤུགས་རྒྱག་བསྡད་པ་ངས་མཐོང་རེད་གོ་ལ། འོ་དེ་ཐོག་ནས་དེ་ནས་རྒན་རབས་རྣམ་པ་ཡིན་ན་ད་སྤྱིར་བཏང་གཞས་གཏོང་བཞིན་པ་རེད་མ་གཏོགས་ཁ་ཅིག་ལ་ནི་ཡི་གེ་ཀློག་མ་ཤེས་མཁན་དེ་འདྲ་ཡོད་རེད། འོ་དེ་འདྲའི་ཀོང་པོ་རང་གི་རྒན་རབས་མང་པོ་ཅིག་མཐོང་རེད་ལ། ད་ཁོང་ཚོ་གི་གཞས་ཚུར་གཏོང་ཡོང་དུས་ཙམ་པ་དེ་ནས་གཞས་ཀྱི་ནང་དོན་དེ་ང་གི་ཚུར་དེ་ཚོ་ཉམས་ལེན་འདྲ་སོགས་དེ་འདྲ་སོགས་ཟེར་དེ་ནས་གཞས་ཀྱི་ནང་དོན་དེ་ལ་ཡིན་ན་ང་ཚོ་བོད་ཀྱི་ད་ཆོས་ལུགས་ཀྱི་ཐོག་ནས་ཆ་བཞག་ན་ནི་མདོ་སྔགས་རིག་གནས་དང་བཅས་པ་མང་པོ་ཅིག་ལ་ད་དེའི་འབྲེལ་བ་ཡོད་དེ་ཉིད་ཅིག་ཆགས་བསྡད་ཡོད་རེད། གཞས་ཀྱི་ནང་དོན་ལ་ཆ་བཞག་ན། དེ་ནས་གཞས་ཀྱི་ནང་དོན་ཁག་ཅིག་ལ་ཆ་བཞག་ན་ང་ཚོ་ཀོང་པོ་ས་ཆ་གི་ད་ཁྱད་ཆོས་མང་པོ་ཅིག་ལེན་བསྡད་ཡོད་རེད། གཞས་ཀྱི་ནང་དོན་ལ། ཡང་གཞས་ཚིག་ཁག་ཅིག་ལ་ཡིན་ན་ཀོང་པོ་རང་གི་ད་ད་ལྟ་ བེད་སྤྱོད་མེད་མཁན་གྱི་ཡང་སྔོན་མ་གི་བརྡ་རྙིང་མང་པོ་ཅིག་སླེབས་བསྡད་ཡོད་རེད། དཔེ་ཆ་བཞག་ན་ང་ཚོ་ད་ལྟ་གཞས་ཚིག་ནང་དུ་འཇའ་ཟེར་མཁན་འདྲ། འཇའ་ཟེར་མཁན་དེ་ཡིན་ན་ང་ཚོ་ཀོང་པོ་རང་གི་ཁ་སྐད་ལ་ཡིན་ན་སྔོན་མ་ཡིན་ན་ང་ཟེར་བའི་དེ་འདྲ་ཡིན། འོ་དེ་འདྲ་ཅིག་ཡིན་ཙང་ངས་དེ་ཚོ་ཡིག་ཐོག་ལ་ཚུར་ཕབ། དེ་ནས་ཕར་ཚུར་ལོ་རྒྱུས་མང་པོ་ཅིག་བསྔོགས་ཏེ་ཟིན། དེ་ནས་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོ་གི་རྣམ་ཐར་ནང་ལོགས་ལ་དེ་ནས་ང་ཚོ་ཀོང་པོ་གི་དཔོན་པོ་གཅིག་གིས་ཀརྨ་པ་ལ་ཡི་གེ་བསྐུར་བཞག་མཁན་ཅིག་མཐོང་བྱུང་། འོ་དེ་ནང་ལོགས་ལ་དེ་ནས་འཇའ་ཟེར་མཁན་དེ་རེད་རེད་རེད། ང་ཟེར་མཁན་དེ་ཡིན་པ། འོ་དེ་འདྲ་ཅིག་དེ་ན་གསལ་པོ་བསྟན་བསྡད་མཁན་ཅིག་དེ་རེད་པས། དེ་ང་ཚོ་ཀོང་ཇོ་དཀར་པོའི་གི་གདུང་རྒྱུད་འཛིན་པ་རྒན་མོ་བློ་བདེ་གི་བུ་འགྲོ་ལ་ཧུ་རེ་ལགས་ཀྱིས་དེ། འོ་དེ་རེད། ཀརྨ་ཆོས་གྲགས་རྒྱ་མཚོ་གདན་ཞུས་ཀྱི་ཡི་གེ་དེ་ནང་ལ་འཁོད་བསྡད་པ་དེ། འོ་དེ་རེད། ལགས་སོ་ལགས་སོ་ལགས་སོ། ནང་ནས་དེ་ནས་འཇའ་ཟེར་ནས་ད་གསལ་པོ་བསྟན་བསྡད་ཡོད་རེད། དེ་སྔོན་ལ་ཡིན་ན་ང་ཚོ་ཀོང་པོ་གི་དམངས་གཞས་ནང་དུ་ཡིན་ན་ད་འཇའ་ཟེར་ནས་ངས་ག་འདྲ་ཡིན་ན་བསམ། ཚིག་དེ་སྤྱིར་བཏང་ནང་དོན་ལ་མི་ལྟ་ན་ནི་ང་ཚོ་ང་ཟེར་མཁན་དང་གཙང་པ་གི་ད་ཟེར་བཤད་རོགས། རེད་རེད་རེད། སྤྱིར་བཏང་ཡི་གེ་ལ་ད་དང་ང་དང་དེ་འདྲ་བྲིས་སྲོལ་ཡོད་རེད། འཇའ་ཟེར་མཁན་དེ་ང་ཚོ་ཀོང་པོ་གི་ད་བརྡ་རྙིང་འདྲ་ཅིག་དམིགས་བསལ་ཅིག་ཆགས་བསྡད་ཡོད་ས། འོ་དེ་འདྲའི་འདྲ་དང་དེ་ནས་ང་ཚོ་ཀོང་པོ་གི་འཁྲུངས་གླུ་ཟེར་མཁན་འདྲ་དང་འོ་དེ་འདྲ་བསྟན་བསྡད་ཡོད་རེད། འཁྲུངས་གླུ་ཟེར་མཁན་དེ་ནི་ཆང་གཞས་ལ་གོ་དགོས། འཁྲུངས་ཟེར་མཁན་དེ་ཁ་ར་དང་ཁྲ་ཞབས་ཀྱུ་ཁྲུ་ང་འཁྲུངས་བྲིས་ཀྱི་དེ། ཆང་གི་ད་ཞེ་ས་ཡིན། འོ་དེ་འདྲའི་ཡིན་པ་དང་། འོ་དེ་འདྲའི་ད་ཀོང་པོ་རང་གི་ཁ་སྐད་ནང་ནས་མང་པོ་ཅིག་བསྟན་བསྡད་མཁན་ཡིན་པ་ཅིག་ལ་དེ་ད་ལྟ་བེད་སྤྱོད་མེད་པ་ཅིག་བརྡ་རྙིང་མང་པོ་ཅིག་བསྟན་བསྡད་མཁན་དེ་གཞས་ཚིག་ནང་དུ་ད་ལྟ་ལྷག་བསྡད་ཡོད་རེད་པ། འོ་དེ་འདྲའི་ཅིག་ཧ་གོ་རྒྱུ་རེད། དེ་ནས་འདི་ཀོང་པོ་གི་ས་ཆ་གི་ཆགས་སྟངས་རེད། ཀོང་པོ་གི་ལོ་རྒྱུས་ཁག་འདྲ་དང་དེ་འདྲའི་གི་འབྲེལ་བ་ཡོད་པ་མང་པོ་ཅིག་དེ་ནས་གཞས་ཚིག་ཁོ་རང་གི་ད་དཔེ་དང་དཔེ་ཅན་གཉིས་པོ་ཕར་ཚུར་སྦྱར་ཚུལ་དང་དེ་འདྲའི་གང་ཅིའི་ཐད་ལ་ཡང་བོད་ཀྱི་སྙན་ངག་རིག་པ་དང་ཡང་ཕར་ཚུར་འདི་ནང་དོན་ཕུན་སུམ་ཚོགས་པོ་ད་སྙན་ངག་གི་ད་ནང་དོན་འདི་བསྟན་དེ་ག་འདི་གཉིས། འོ་དེ་འདྲའི་ཅིག་གི་ད་བོད་ཀྱི་རིག་གནས་མང་པོ་ཅིག་གི་གོ་ས་འདྲ་དེ་ཆ་ཚང་དེ་ང་ཚོ་དམངས་གཞས་ཚིག་གཅིག་ནང་མཉམ་དུ་བསྡུས་ཏེ་ཉིད་དེ་འདྲ། འོ་དེ་འདྲའི་མང་པོ་ཅིག་ལགས་སོ་ལགས་སོ། ཡོད་པ་ཧ་གོ་ཅིག་ལ། ལགས་སོ། འོ་དེ་འདྲའི་ཧ་གོ་ལ་ཟིན་དེ་ནས་གཞས་ཚིག་ཡོད་ཚད་ཅིག་ད་ཡིག་ཐོག་ལ་ཕབ་དེ་འདྲའི་ཅིག་ལྷག་སོང་ན་མ་འོངས་པ་ལ་དེ་ནས་བོད་ཀྱི་རིག་གནས་ལ་ད་ཞིབ་འཇུག་བྱེད་མཁན་དང་འོ་དེ་འདྲའི་ལ་དགོས་མཁོ་ཡང་སྐོང་ཐུབ་མཁན་ཅིག་ལ། ང་ཚོ་རྒྱལ་ཁབ་ལ་ཆ་བཞག་ནས་རྒྱལ་ཁབ་ཀྱི་ད་ང་ཚོ་ཀྲུང་ཧྭ་མི་རིགས་ལ་མི་རིགས་56ཡོད་ཟེར་བཤད་རེད། དེ་ནས་དེ་ལ་ཆ་ཚང་ལ་དེ་ནས་མི་རིགས་རང་རང་གི་སྐད་དང་ཡི་གེ་དང་སྲོལ་རྒྱུན་གྱི་ལུགས་སྲོལ་དང་ཆ་ཚང་དེ་དེ་ནས་མེ་ཏོག་ལྡུམ་ར་གཅིག་གི་ནང་ལ་ད་མེ་ཏོག་ཤར་དེ་གཉིས་དང་གཅིག་པ་ཡིན་ཟེར་བཤད་དེ་ཡོད་རེད་པ། རེད་རེད་རེད། འོ་དེ་འདྲའི་ཅིག་ཆགས་དེ་ཡིན་ཟེར། དེ་ནས་ང་ཚོ་གི་ད་གཅིག་ནས་དེ་འདྲའི་ཅིག་ཚུར་ཡིག་ཐོག་ལ་ཕབ་ཚུགས་ན་དེ་ནས་རྒྱལ་ཁབ་ལ་ཡིན་ནའི་སྲི་ཞུ་ཅིག་སྒྲུབ་ཐུབ་རེད་ལ། རང་ཉིད་ཀྱི་མི་རིགས་ལ་ཡིན་ནའི་ལེགས་སྐྱེས་ཅིག་ཕུལ་དུ་ཡོད་རེད་བསམ། དེ་ནས་རང་ཉིད་ཀྱི་ད་རིག་གནས་སྦྱངས་དེ་ནས་ད་འདུན་པ་གཙོ་ཆེ་ཤོས་ཅིག་དེ་འདྲའི་གི་མ་འོངས་པ་ལ་མི་རིགས་ལ་ཞབས་ཕྱི་ཞུ་རྒྱུ་འདྲ་ཅིག་ད་བྱུང་ན་བསམ་བསམ་ཅིག་དམིགས་ཡུལ་དེ་དང་པོ་ནས་དེ་འདྲའི་ཅིག་ཡོད། དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་གསུངས་པ་ནང་བཞིན་ཡོན་ཏན་སྦྱང་ཡག་ནི་བེད་སྤྱོད་བྱེད་ཡག་རེད་ཟེར་གྱི་འདུག་རོ། ད་དེ་འདྲའི་ཅིག་གྲུབ་དགོས་ས་རེད་བསམ་དྲན་དེ། དེ་ནས་འདི་ད་ང་ཚོ་སློབ་ཆེན་གོ་རིམ་ཡོད་རེད། དེ་ནས་འདི་བཤད་གྲྭ་ལ་འདུག་དུས་ཙམ་པ་སློབ་ཚན་གྱི་གོ་རིམ་ཡོད་རེད། དེ་ནས་དུས་ཚོད་ཏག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 ་ལ་ཕར་ཚུར་རང་རང་གི་དུས་ཚོད་དེ་ལ་བེད་སྤྱོད་རེ་རེ་ཡོད་རེད་སྐོར། སྦྱང་ཚན། དེ་འདྲ་ཡོད་རེད་དེ། དེ་ནས་དེའི་བར་དུ་ལ་ད་རང་ཉིད་ཀྱི་དེ་ནས་དགོང་ཉལ་ཕྱི་དང་ཞོགས་སྔ་ལངས་འདྲ་དང་འོ་དེ་འདྲའི་གི་བཟོ་དེ་ནས་དེ་ནས་མཚམས་ངལ་གསོ་སྐབས་ལ་ཡང་ཚུར་ཡིག་ཐོག་ལ་ཕབ་རྒྱུ་འདྲ་དང་དེ་འདྲའི་བཟོ་དེ་ནས་དེ་ནས་ང་ཚོ་སྐད་འཕྲིན་ཚོགས་པ་བཟོ་དེ་ནས་རྒན་རབས་རྣམ་པ་གི་ཚུར་གཞས་གཏོང་ང་གི་ཚུར་ཡིག་ཐོག་ལ་ཕབ། དེའི་ནང་དོན་དེ་དེ་ནས་དེ་ཏག་ཏག་རེད་ཡིན་ན་མེད་ན་ཡང་ཁོང་རྣམ་པ་ འགྲེལ་པ་བྱས་ཞུ་དག་བྱས། ལགས་སོ། འོ་དེ་འདྲའི་བཟོ་དེ་ནས་དེ་ནས་ཚུར་ཕབ་ཡིན། ལགས་སོ་ལགས་སོ། ད་འདི་དེབ་འདི་ད་འདི་ཀོང་པོའི་དམངས་གཞས་འདོད་འཇོའི་བུམ་བཟང་། སྟོད་ཆ་སྨད་ཆ་གཉིས། ད་འདི་དང་པོ་བཟོ་ཡག་གི་འདུན་པ་འདི། ད་ཁྱེད་རང་གིས་ད་འདི་གསལ་པོ་གསུངས་སོང་། གསལ་པོ་གསུངས་སོང་། འདིའི་ནང་ལོགས་ལ་ད་འདི་ད་ལྟ་ང་ཚོ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་དཔེ་སྐྲུན་བྱེད་རྒྱུ་རེད་ཤག་རེད། དཔེ་སྐྲུན་བྱེད་ཤུགས་ཀྱི་ད་དཔེ་སྐྲུན་གྱི་མ་ལག་བརྒྱུད་རིམ་འདི་ཤིན་ཏུ་དཀའ་ཁག་ཆེན་པོ་ཅིག་འགྲོ་དགོས་ཀྱི་རེད། ད་དེ་འདྲའི་བྱེད་དུས་དེ་ཨ་ནི་རྒན་ལགས་རང་ངོས་ལ་ཆ་བཞག་ན། ཨ་ནི་ད་དགེ་འདུན་པ་ཅིག་རེད། དགེ་འདུན་པ་ཅིག་ཡིན་དུས་དེ་དཔལ་འབྱོར་གྱི་ཡོང་ཁུངས་ཟེར་མཁན་དེ་སྤྱིའི་ཆ་ནས་ད་མེད་བསྡད་པ་ཞིག་རེད། རེད་པ། མེད་བསྡད་པ་ཞིག་རེད། ད་འདི་གི་ཨ་ནི་འདི་ལ་ཡང་ངེས་ཅན་གྱི་འགྲོ་གྲོན་ཅིག་དགོས་རེད། རེད། འགྲོ་གྲོན་ཅིག་དགོས་དུས་དེ་རང་གི་ད་འགྲོ་གྲོན་ད་གི་ཙམ་ཅིག་གི་བསྡུ་རུབ་བྱེད་ཡ་དང་། འགྲོ་གྲོན་ད་གི་ཙམ་ཅིག་ཕོན་ཆེན་ཅིག་བཏང་བྱས་དེབ་དེ་མར་འགྲེམས་སྤེལ་བྱེད་ཡ་གི་ཀུན་སློང་འདི་ག་འདྲས་ཅིག་ཡིན་ན། ད་འདི་གཙོ་བོ་དེ་དེབ་དེ་ལ་ད་འགྲོ་སོང་ཆ་བཞག་ན་ང་ཚོ་སྤྱིར་བཏང་དཔེ་དག་ཡོད་མེད་ཀྱི་ཐོག་ནས་འགྲོ་སོང་ཁྱད་པར་ཡོད་རེད་གོ་ལ། རེད་རེད་རེད། དེ་འདི་ལ་དཔེ་དག་ཆ་ཚང་ཡོད་རེད། འོ་དེ་འདྲ་ཡིན་ཟིན་དེ་ནས་འགྲོ་སོང་དེབ་གཞན་དང་མ་འདྲ་གི་ད་གོང་ཆེན་པོ་འདྲ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་ནས་ད་རང་ཉིད་ཀྱི་ དང་པོ་འགོ་བཙུགས་ཟིན་ནས་ཀུན་སློང་འདྲ་དེ་ཡིན་ན་དེ། རང་ཉིད་ཀྱི་ད་མི་རིགས་གཅིག་ལ་ད་ཞབས་ཕྱི་འདྲ་ཟེར་ནས་འདྲ་བ་དེ་འདྲ་ཅིག་སྒྲུབ་ཐུབ་ན་བསམ་པ་ཅིག་གི་ཀུན་སློང་རེད། དེ་ནས་འདི་གཉིས་ནས་ཆ་བཞག་ན་ང་ཚོ་གཞས་འདི་དམངས་གཞས་འདི་ནང་གཏོང་མཁན་གྱི་རྒན་རབས་རྣམ་པ། ཡོད་ཚད་བྱིས་པ་ལྷག་བསམ་རྣམ་དག་དེ་འདྲ་ཡོད་རེད། རྒན་རབས་རྣམ་པ་ཡིན་ན་ད་ཁོང་ཚོ་ཤི་འགྲོ་ནས་གཞས་ཚིག་འདི་ས་སྟེང་ལྷག་རོགས་བྱས་ན་བསམ་ནས་འོ་དེ་འདྲའི་ཤི་རེ་གཉིས་མང་པོ་ཡོད་རེད། ཁོང་རྣམ་པ་གི་འདུན་པ་དེ་ད་ཁྱེད་རང་གིས་ད་གྲུབ་པ་རེད་བ། ཁོང་ཚོ་གི་འདུན་པ་དེ་ཤུགས་ཆེན་པོ་བྱས། དེ་ནས་འདི་རེ་བ་ཤུགས་ཆེན་པོ་ཅིག་ཡིན་པ་མ་ཚད་པ་གི་ལྷག་བསམ་ཤུགས་ཆེན་པོ་རེད། འོ་དེ་འདྲའི་གི་ད་ཀོང་པོ་མི་མང་ལ་དེ་འདྲའི་གི་ལྷག་བསམ་ཤུགས་ཆེན་པོ་ཅིག་བཅངས་བསྡད་མཁན་གི་རྒན་རབས་དེ་ཚོ་གི་ད་དཀའ་ལས་དེ་འདྲའི་ཅིག་བསམ་བློ་གཏོང་བསྡད་ནས་ད་རྒྱག་བསྡད་མཁན་དེ། རང་ཉིད་ཀྱི་ཚུར་དེབ་ལ་དཔར་བསྡད་ནས་དེ་འདྲའི་ཅིག་ བློ་ཕམ་སྐྱེ་རུ་མ་འཇུག་པ། དེ་འདྲའི་ཅིག་བྱུང་སོང་ན་ད་རང་ཉིད་ལ་དཀའ་ལས་ག་ཚོད་འཕྲད་ནས་ཅིག་འགྱོད་པ་མེད་བསམ་བསམ་ཅིག་དྲན་བྱུང་། ལགས་སོ་ལགས་སོ་ལགས་སོ། འདི་དེབ་འདི་ཚུར་བཟོ་བའི་སྐབས་སུ་ནས་དེ་ནས་དངུལ་ཆ་ཚང་དེ་མི་གཞན་དག་ལ་ཕར་ཚུར་གཡར་ནས་འོ་དེ་འདྲའི་བྱས་ནས་དེ་ནས་ང་ཚོ་བཟོ་བྱེད་ཀྱི་ཡིན། འདི་ལ་སྤྱིར་བཏང་རོགས་སྐྱོར་རྒྱག་མཁན་ཁ་ཤས་ཡོད་རེད་ལས། ཆ་ཚང་གི་སྟོང་ཕྲག་ཁ་ཤས་ཁ་ཤས་རེད་མ་གཏོགས་དེ་ནས་མང་པོ་རྒྱག་མཁན་ཡོད་མ་རེད་ལ། ཐུགས་ཁག་མེད་ཐུགས་ཁག་མེད། འོ་དེ་འདྲའི་བཟོ་དེ་ནས་དེ་ནས་ང་ཚོ་དེབ་དེ་ཚུར་པར་སྐྲུན་བྱས་ནས་ད་པར་སྐྲུན་བྱས་ཚར་ནས་ཚུར་འགྲེམས་སྤེལ་བྱེད་པའི་སྐབས་སུ་ནས་དེ་ནས་ང་ཚོ་ད་ལྟ་སྤྱིར་བཏང་ད་ལྟ་སྤྱི་ཚོགས་དེ་ཡིན་ན་ད་ཁ་པར་དང་བརྡ་འཕྲིན་གྱི་དུས་རབས་ཡིན་ཟེར་བཤད་བསྡད་ཡོད་རེད། འོ་དེ་གི་དེ་ནས་དཔེ་དེབ་ལ་ད་དོ་སྣང་བྱེད་མཁན་དེ་ཧ་ཅང་ཉུང་ཉུང་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། དེ་ནང་ནས་ང་ཚོ་ཀོང་པོ་ས་ཆ་ལ་ཆ་བཞག་ན་དེ་ནས་འདི་བོད་ཀྱི་ད་ཡི་གེ་དང་དེ་འདྲའི་ལ་བློ་ཤེས་མཁན་དེ་ལོ་རྒན་པ་རེད་མ་གཏོགས་ལོ་ཆུང་དེ་ཧ་ཅང་གི་ད་འདི་རིག་གནས་ཞན་པོ་འདྲ་ཆགས་བསྡད་ཡོད་རེད། འདི་བོད་ཀྱི་ད་ཡི་གེ་དང་དེ་འདྲའི་ཚུར་ཀློག་ནས་ནང་དོན་གོ་བ་ལེན་རྒྱུ་འདྲ་དང་དེ་འདྲའི་ཧ་ཅང་ཧ་ལས་མ་ཐུབ་མཁན་འདྲ་ཆགས་བསྡད་ཡོད་ས་རེད། ལགས་སོ། ད་ང་ཚོ་ཕར་ཚུར་སྐད་ཆ་དྲིས་འོང་དུས་ཙམ་པ་དེ་ནས་སློབ་གྲྭ་དགེ་རྒན་ཡིན་ནའི་རེད། མང་པོ་ཅིག་གིས་དེ་ནས་སློབ་ཚན་དང་དེ་འདྲའི་ཅིག་མི་གཞན་གྱིས་ད་ཆོས་གསུངས་བཞག་མཁན་ཡིན་ནའི་རེད། ཡོད་ཚད་ཅིག་དེབ་ནང་དུ་རྒྱ་ཡིག་ལ་ཕབ་བཞག་མཁན་དེ་ལྟ་ཟིན་དེ་གོ་བ་ལེན་རེད་མ་གཏོགས་བོད་ཡིག་ནང་གོ་བ་ལེན་ཐུབ་མེད་མཁན་རེད། འོ་དེ་འདྲའི་མང་པོ་གསུངས་བསྡད་མཁན་ཆགས་བསྡད་འདུག་གོ་ལ། འོ་དེ་ཡིན་ཟེར་དེ་ནས་ཕར་འགྲེམས་སྤེལ་བཟོ་རྒྱུ་ལ་དཀའ་ངལ་ཆེན་པོ་འདྲ་ཅིག་འཕྲད་བསྡད་ཡོད་རེད་དེ། ད་གང་ལྟར་རང་ཉིད་ཀྱི་ད་བསམ་བློ་གི་ཀུན་སློང་དང་དེ་ནས་མ་འོངས་པ་གི་ད་འདི་དེབ་དེ་ཚུར་བསྐྲུན་ཚར་བའི་ནམ་ཞུགས་ལ་དེ་ནས་སྤྱིར་བཏང་དེ་མི་དངུལ་ཚུར་གཡར་བཞག་མཁན་དེ་ཕར་བུ་ལོན་ཕར་སྟེར་རྒྱུ་དང་དེ་ག་ལེ་ག་ལེ་ཅིག་ཆགས་འགྲོ་རྒྱུ་རེད། ད་འདི་ཚུར་དཔེ་སྐྲུན་བཟོ་ཐུབ་མཁན་དེ་རྐྱང་རྐྱང་གི་ད་རང་ཉིད་ཀྱི་འདུན་པ་དེ་གྲུབ་བསྡད་ཡོད་བསམ་དེ་བློ་བདེ་པོ་འདྲ་ཆགས་འདུག་ལགས་སོ་ལགས་སོ། ད་དེ་མཁན་པོ་ལགས་རང་གི་སྐུ་ཉིད་རང་གི་རང་མཛད་རྣམ་འདི་རེད། མཛད་རྣམ་ཆེན་པོ་རེད། ད་ང་རང་ངོས་ནས་ཆ་བཞག་ན། ཨ་ནི་འདིའི་ནང་ལ་ད་དེ་འགྲོ་གྲོན་འདི་ང་ལ་ཆ་བཞག་ན་ད་མཁན་པོ་ལགས་ཀྱི་འདི་ཁྱོན་བསྡོམས་པའི་གི་འགྲོ་གྲོན་འདི་ག་ཚོད་བཏང་བ་ལ་ནི། ཁྲི་10་ལྷག་ཙམ་འགྲོ་རེད། ཁྲི་10་ལྷག་ཙམ། དེའི་ནང་ལ་ད་དེ་དཔེ་སྐྲུན་བྱས་ཚར་བའི་གཞུག་ལ་མར་འགྲེམས་སྤེལ་བྱེད་པའི་གི་བརྒྱུད་རིམ་ནང་རྒྱུད་ལ་ད་འགྲེམས་སྤེལ་དེ་ད་སྐུ་ཉིད་ཀྱི་དང་པོ་གི་བསམ་ཚུལ་ཅིག་ཡོད་ཀྱི་རེད། དེའི་ནང་ལྟར་གྱི་འདུན་པ་དེ་གྲུབ་སོང་གྲུབ་མ་སོང་ད་ལྟ་བར་དུ། ང་གི་དང་པོ་བསམ་བློ་བྱས་ན་ནི། ད་ལགས་ཙི་མཁན་པོ་ལགས། ཨ་ནི་ཁྱེད་རིགས་ཀྱི་ད་ལྟ་བསམ་ཚུལ་ངས་ཆ་བཞག་ན་ཕལ་ཆེར་ད་འདི་ཤིན་ཏུ་གི་ཀོང་པོའི་ཡུལ་ལུང་གི་ད་བརྩམས་པའི་འདི་ལ་ཡང་ཤིན་ཏུ་གི་དགའ་བསུ་ཆེན་པོ་ཅིག་ཐོབ་ཀྱི་ཡོད་རེད་བསམ་མཁན་གྱི་ད་བསམ་བློ་དེ་འདྲའི་འཁྲུངས་མྱོང་ཡོད་པས་ལགས། ཡོད་ལགས། ཨ་ནི་དཔེ་སྐྲུན་བྱས་ཚར་བའི་གཞུག་གུ་ལ་དེ་དོན་དངོས་དང་མཐུན་སོང་ཡང་མིན་ན་མཐུན་མ་སོང་། ད་ང་གི་བསམ་བློ་འདྲ་དེ་བྱས་ན་སྤྱིར་བཏང་ཀོང་པོ་ཁྱོན་ཡོངས་ཀྱི་ད་དེ་ལ་དོ་སྣང་འདྲ་ཆེན་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ཡང་ཀོང་པོ་ཁྱོན་ཡོངས་ལ་བསམ་བློ་གཏོང་དེ་ཚད་ཅིག་རེད་མ་སོང་ལ། ད་དེ་གཅིག་ད་ང་ཚོ་ཅུང་ཙམ་ཅིག་ད། གཅིག་གི་ཆ་བཞག་ན་ང་ཚོ་ཕར་འགྲེམས་སྤེལ་བཟོ་ལུགས་ཀྱི་ཁྱད་པར་ཡིན་ས་རེད་ལ། ང་གི་འགྲེམས་སྤེལ་བཟོ་ད་སྤྱིར་བཏང་མི་ཚོང་པ་གི་ཚོང་རྒྱག་མཁན་ནང་བཞིན་གྱི་ཅིག་འགྲོ་ཐུབ་མ་རེད་གོ་ལ། ལགས་སོ་ལགས་སོ། ཁ་པར་ནང་དེ་ཅིག་ཁྱབ་བསྒྲགས་འདྲ་གཏོང་དེ་འདྲའི་ཅིག་དེ་ནས་ས་ཆ་ཆུང་ཆུང་ཅིག་ལ་ད་ཕར་བཞག་དེ་མ་གཏོགས་དེ་ནས་ག་ཀོང་པོ་སྟོད་སྨད་ཆ་ཚང་ལ་ཕར་ཚུར་འཁུར་རྒྱུ་འདྲ་དང་མི་ཆ་ཚང་ཡོད་མེད་ཧ་གོ་མཁན་འདྲ། ལགས་སོ་ལགས་སོ། དེ་འདྲ་བྱུང་མ་སོང་། ཡ་ཡ་ཡ། ད་དེའི་ཐོག་ནས་ང་རང་གི་བསམ་ཚུལ་རེ་གཉིས་ཅིག་ཞུ་གི་ཡིན་ལ། གོ་སྐབས་དེར་བསྟུན་བྱས། ད་ཀོང་པོ་གི་ང་ཚོ་གི་ཀོང་པོའི་གི་ད་སྤུན་ཟླ་ཚོ་ང་ཚོ་ཁྲག་རྒྱུད་གཅིག་པའི་གི་མ་ན་འདི་ཚོ་ཆ་བཞག་ཡི་གི་ལ་ང་ཚོ་བོད་གངས་ཅན་སྤྱི་ཡོངས་དང་ཆ་བཞག་ན་ཨ་ནི་དེ་གར་བཞག་ད་ད་ལྟ་ཁ་ཐོག་ནས་བཤད་ན་དྲ་ཐོག་ལ་ཡ་ད་ལྟ་ང་ཚོ་གི་རིག་གནས་འདི་ལ་ཡ་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་བྱེད་རྒྱུ་ཡིན། ད་དེ་འདྲའི་འབོད་ཚིག་མང་པོ་ཞིག་དྲན་གྱི་ཡོད་རེད། ཡིན་ནའི་འདྲ་ཉམས་པ་དེ་ག་རེ་ཉམས་པ་དེ་བརླག་པ་དེ་ག་རེ་བརླག་དེ་བ་དེ་གསོ་བ་དེ་ག་རེ་གསོ་དགོས་ཀྱི་ཡོད་རེད། ད་འདི་སྤྱིའི་ཆ་ནས་ཧ་གོ་གི་ཡོད་མ་རེད། ཧ་གོ་མཁན་དེ་ཉུང་ཉུང་རེད། ཧ་གོ་མཁན་ཉུང་ཉུང་རེད། དེའི་ཐོག་ནས་ད་དེ་ཚོ་དངོས་གནས་ལ་ཕིགས་པ་ཅིག་ཧ་གོ་ཡོད་ན་ང་ཚོ་གི་དེབ་བརྩམས་ཆོས་འདི་ལ་ བརྩམས་ཆོས་འདི་དང་འདི་ལྟ་བུ་གི་མང་པོ་ཡོད་རེད་བ། ད་འདི་གྱད་ལ་ལྟ་ཅིག་དཔྱད་ཞིབ་བྱས་བྱས་དེ་བྱེད་དགོས་སྐོར། ད་དེ་ང་ཚོ་ཀོང་པོ་མི་གི་དེའི་ཐོག་ལ་ཉམས་ཞན་པོ་རེད། ད་དེ་ཡང་ངས་དེ་རིང་དེ་དྲ་ཐོག་གི་འདིར་བརྙན་ལེན་གྱི་བྱས་པའི་གི་བརྒྱུད་རིམ་འདི་ནང་ལ་ད་ཡང་ཁོ་ཀོང་པོ་གི་མི་ལ་དམའ་བཤད་བཏང་དེ་བསམ་གྱི་རེད་དེ། དེ་དམའ་བཤད་མ་རེད། དོན་དངོས་ཀྱི་གནས་ཚུལ་དེ་བཤད་དགོས་དགོས་རེད། བཤད་དགོས་དེ་ད་མཁན་པོ་ལགས་ལ་ཐུགས་ཁག་རྩ་བ་ཉིད་ནས་མེད། ད་དེ་ཁྱེད་རིགས་ཀྱི་ད་ལྟ་འཁྲུངས་པའི་གི་ཀོང་པོ་མི་གི་ད་དགའ་བསུ་ཆེན་པོ་ཅིག་ཐོབ་དགོས་རེད་བསམ་མཁན་དེ་ད་ལྟ་བསམ་པ་ནང་བཞིན་ཅིག་བྱུང་ཡོད་མ་རེད། ད་ཁྱེད་རིགས་ཀྱིས་གསུངས་པ་ནང་བཞིན་གཅིག་ནས་བརྡ་ཁྱབ་ཀྱི་ཐོག་ལ་ཡང་འབྲེལ་བ་ཡོད་ཀྱི་རེད། གཉིས་ནས་ང་ཚོ་ཀོང་པོ་མི་དེ་ཡང་སྤྱིའི་ཆ་ནས་ཡང་སྤྱིའི་ཕྲག་དོག་གི་ལྟ་བ་དེ་ཏོག་ཙམ་ཅིག་ཡོད་རེད། ཕྲག་དོག་དེ། ཁོ་གི་འདི་ཡག་པོ་བཏང་བཏང་ན་དེ་འདྲས་ཅིག་རེད། དེ་འདྲ་མ་ཅིག་དེ་ལས་ཁྱེད་ཚོ་ང་ཚོ་གི་བཏང་གི་རེད་ཅིག་ཡ་རེད་མ་རེད། དེ་འདྲས་ཅིག་བཤད་འདུག་ད་དེ་ཁ་རྒྱུད་ནས་བརྒྱུད་བསྡད་ཡ་དེ་ད་ད་ལྟ་འཇིག་ལ་ཉེ་བ་གི་དུས་སུ་སླེབས་བསྡད་རེད་བ། ཡིག་ཐོག་ལ་ཕབ་མ་ཚུགས་ན། ད་དུས་ད་ལྟ་བར་དུ་རྒན་རབས་སླེབས་པའི་གི་ཨུ་ཚུགས་མཐར་སྐྱེལ་བཏང་བཏང་ཁ་ནས་ད་ངག་ཐོག་ནས་བརྒྱུད་སླེབས་རེད་བ། མདང་སོགས་བཏང་བྱས་དེ་འདྲས་ཅིག་མ་བྱས་ད་ཐབས་ལམ་ག་འདྲ་གི་ནས་ན་ད་ད་ལྟ་ཅིག་ད་མིང་གི་ལྷག་མ་ཙམ་ཅིག་གནས་བསྡད་ཡོད་རེད། ད་འདི་ཡིག་ཐོག་ལ་ད་དུང་ཕབ་མ་ཚུགས་ན་དེ་ནས་ཕ་ག་ལ་མི་རབས་གཅིག་བྱས་ན་ང་ཚོ་གི་མི་རབས་ཕྱི་མ་འདི་ལ་བརྒྱུད་མ་ཚུགས་པ་དེ་ང་ཚོ་གི་གཏན་འཁེལ་རེད་དེ། བརྒྱུད་མ་ཚུགས་པ་ང་ཚོ་ད་ལོ་རྒྱུས་གཅིག་གི་ཉེས་ཅན་པ་ཆགས་རྒྱུ་དེ་ད་གཏན་འཁེལ་རེད་བ། ཡིན་ན་འདྲ་མཁན་པོ་ལགས་ཀྱིས་ད་སྐུ་ལས་འདི་ག་ཚོད་བསྐྱོན་པ་དེ་ལ་ཡ་ད་དེ་ང་ཚོ་གི་བརྡ་ཁྱབ་ཀྱི་རྒྱུ་རྐྱེན་དང་ཀོང་པོ་མི་གི་ལོ་རྒྱུས་དང་རིག་གནས་རིག་རྩལ་འདི་ཐད་ཀ་ལ་ཡ་དེ་ཙམ་གྱི་དོ་སྣང་བྱེད་མ་ཤེས་པ་དེ་ལ་ནི་ཨ་ནི་གཅིག་བློ་ཕམ་དེ་སྐྱེ་དགོས་བྱུང་བ་རེད། ད་དེའི་ཐོག་ནས་ང་རང་ངོས་ལ་ཆ་བཞག་ན་ཨ་ནི་དེ་དགོངས་པ་མ་ཚོམ་ཞུ་རྒྱུ་ཡིན། འདི་ཐད་ལ་ང་ཚོ་གི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་དེ་སླད་ཕྱིན་དོ་སྣང་བྱེད་དགོས་ཡ་ཅིག་རེད། དེའི་ནང་ལོགས་ལ་ད་ད་དུང་མཁན་པོ་ལགས་ཀྱིས་ད་དེབ་དེ་འགྲེམས་སྤེལ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ད་100000་ཙམ་ཅིག་གི་ད་དཔལ་འབྱོར་གྱི་དཀའ་ཁག་འཕྲད་ཡོད། ད་དེའི་ནང་ལོགས་ད་ལྟ་འགྲེམས་སྤེལ་བྱེད་པའི་བརྒྱུད་རིམ་ནང་རྒྱུད་ལ་ད་མ་རྩ་ཕྱིར་སློག་བྱས་པ་དེ་ག་ཚོད་ཙམ་ཅིག་ད་ལོག་ཐུབ་སོང་། ད་ལྟ་ག་ཚོད་ཙམ་ཅིག་ད་ལོག་ཐུབ་མ་སོང་། སྤྱིར་བཏང་ད་འདི་མང་ཆེ་ས་འདྲ་ཅིག་ད་འདི་ཚར་འགྲོ་ཡོད་ལ། ལགས་སོ་ལགས་སོ། དེ་ད་ད་ལྟ་1000་2ཅིག་མ་གཏོགས་དེ་ནས་2000། 1000་རེད། 1000་ལྷག་ཙམ་ཅིག་མ་གཏོགས་དེ་ནས་ མ་རྩ་ཕྱིར་སློག་བཟོ་ཚར་ཡོད་ད། ཡོད་ཡོད། ད་འདི་མ་རྩ་ཕྱིར་སློག་བྱེད་ཡག་གི་དཔལ་འབྱོར་གྱི་ཡོང་ཁུངས་དེ་ད་དེབ་འདི་རང་ནས་ཡོང་བཞིན་རྒྱུ་རེད། ཡང་མིན་ན། དེ་ལ་འདི་གཙོ་ཆེ་དེ་དེབ་འདི་རང་ནས་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། 1000་ལྷག་ཙམ་ཅིག་ད་ང་གི་གཞན་ནས་ཕར་ཚུར་ད་བཟོ་བྱ་རྒྱུ་ཡིན་ལ། ཡོད་ཡོད་ཡོད་ཡོད། དེ་རེད་མ་གཏོགས་དེ་འདི་ཡིན་ལ། དེ་སྤྱིར་བཏང་ང་ཚོ་ཀོང་པོ་རང་གི་ད་ཤེས་ཡོན་པའི་སྡེ་ཁག་ཟེར་ནའི་འདྲ། ད་རིག་གནས་ལ་དོ་སྣང་ཡོད་ནི་མང་ཆེ་ས་གི་རྒྱབ་སྐྱོར་ཡག་པོ་རེད་སོང་ལ། ཡོད་ཡོད་ཡོད་ཡོད། དེ་གཞན་དག་ལ་ས་ཆ་གཞན་དག་ལ་ཕར་ཚུར་འགྲེམས་སྤེལ་བཟོ་རྒྱུ་རེད། ཡང་ཀོང་པོ་རང་ནས་ས་ཆ་ལ་ནས་གང་ཐུབ་ཅི་ཐུབ་བཟོ་རྒྱུ་འདྲ་དང་དེ་འདྲའི་གི་རྒྱབ་སྐྱོར་ཡག་པོ་བཟོ་རྒྱུ་ལ། ཡོད་ཡོད་ཡོད། དེ་ཀོང་པོ་ཁྱོན་ཡོངས་ལ་ད་ཕར་འགྲེམས་སྤེལ་བཟོ་ཁྱབ་བསྒྲགས་བཟོ་རྒྱུ་དེ་འོ་དེ་དེ་སྔ་སྤྱིར་བཏང་ཚོང་རྒྱག་མཁན་ཅིག་གི་བཟོ་ལུགས་ནང་བཞིན་ང་ཚོས་བཟོ་ཡོད་མ་རེད་ལ། དེ་ནས་དེ་ནང་བཞིན་གྱི་གྲུབ་འབྲས་ཡོད་ཀྱི་མ་རེད་གོ་ལ། ཡོད་ཡོད་ཡོད་ཡོད། དེ་འདྲ་ཅིག་རེད་ལ། དེ་རིང་ང་ཚོ་གི་དེ་རིང་ང་གི་བཅར་འདྲི་གི་ལེ་ཚན་དེའི་ནང་ལོགས་ལ་ཡ་ད་ང་གི་དེབ་དེ་གི་ཐོག་ལ་ཡ་བཅར་འདྲི་ཞུ་ཡ་གི་ཐོག་ལ་ཡ་ད་མཁན་པོ་ལགས་ཀྱི་ཁག་མང་པོ་ཅིག་ལ་ཡ་ད་ཅིག་ཞལ་བཞེས་གནང་གི་མི་འདུག་དཔེར་ན་ད་དེ་ཀོང་པོ་མི་ལ་ཡ་ད་དེ་འདྲའི་ཁག་མེད། ང་གི་བརྡ་ཁྱབ་ཐོག་ནས་དེ་ཡག་པོ་བྱུང་མ་སོང་། དེ་མ་བཤད་རོགས་གྱིས། ད་དེ་འདྲའི་མང་པོ་གསུངས་སོང་། ད་ལྷན་རྒྱས་རྣམ་པ། ཡིན་ནའི་རེད། ད་ང་གི་དེ་བཤད་དགོས་ཀྱི་རེད། ད་ང་རང་གི་དེ་རིང་བརྙན་འདི་གི་མཐོང་པ་ཐམས་ཅད་ཀྱིས་ད་འདི་དགོངས་བཞེས་གནང་དགོས་རེད། ཨ་ནི་འདི་ང་ཚོ་གི་ཀོང་པོའི་དམངས་གཞས་འདོད་འཇོའི་བུམ་བཟང་ཞེས་པའི་གི་བརྩམས་པ་འདི། ཨ་ནི་ད་ལྟ་ཡིན་ན་ད་ང་ཚོ་མི་མང་པོ་ཅིག་གིས་འདི་དེབ་འདི་ཁ་ཤས་ཅིག་ཁ་སང་ངས་མི་གཞན་དག་གི་ལག་པ་བརྒྱུད་ནས་ང་རང་གིས་ད་ཁ་ཤས་ཅིག་བཙོངས་པ་ཡིན། དེ་བ་བཙོངས་པའི་བརྒྱུད་རིམ་ནང་ན་དེ་བཙོངས་པའི་བརྒྱུད་རིམ་མི་ཁ་ཅིག་དེ་འདྲས་གསུང་མཁན་འདུག་ཀོང་པོ་མི་གིས། ད་ཁོར་ད་དེ་ཚོ་གི་དེ་ལྟོ་ཅིག་རག་མ་རེད། ད་བོར་ཤེས་དྲང་པོ་བ། ང་དེ་ནང་རྒྱུ་བོད་ཡིག་ཤེས་མཁན་ཡོང་བོད་མི་རྣམས་དང་འདྲ་མ་རེད་དེ་འདྲས་བཤད་ཀྱི་འདུག་ད་ཤིན་ཏུ་གི་བློ་ཕམ་སྐྱེ་དགོས་པའི་ས་ཆ་རེད་བ། འདི་སྐད་ཆ་རེད་བ། དེ་ཚོ་སྐད་ཆ་རེད། ཨ་ནི་དེ་དཔེར་ན་ཆ་བཞག་དེབ་འདི་ལ་ཡ་བརྩམས་པ་འདི་ལ་ཡ་ཁྱོན་བསྡོམས་པའི་གི་ད་མཁན་པོ་ལགས་ད་ཡང་99་གི་རིན་གོང་ཅིག་རེད་ཤག་རེད་བ། རིན་གོང་ཅིག་ཡིག་འབྲུ་10000་ལྷག་ཙམ་ཅིག་ཡོད་རེད་བ། དེ་ལ་ཡ་སྒོར་མོ་99། སྒོར་མོ་99་ངོས་ལ་ཆ་བཞག་ན་ང་ཚོ་ད་ལྟ་སི་པན་ཤེལ་དམ་གཅིག་གི་རིན་པ་སླེབས་ཡོད་མ་རེད། རེད་བ། སི་པན་ཤེལ་དམ་གཅིག་གི་རིན་པ་སླེབས་ཡོད་མ་རེད། མིག་ཤེལ་གཅིག་གི་རིན་པ་སླེབས་ཡོད་མ་རེད། ཨ་ནི་ལྷམ་གོག་ཆ་གཅིག་གི་རིན་པ་སླེབས་ཡོད་མ་རེད། ཨ་ནི་སྐད་ཆ་དེ་འདྲས་ཅིག་ད་ང་ཚོ་ཀོང་མི་གིས་ད་ང་ལ་བཤད་མཁན་བྱུང་། ང་ལ་བཤད་མཁན་བྱུང་དུས་སྐད་ཆ་དེ་ཚོ་ཤིན་ཏུ་ཐབས་སྐྱོ་པོ་རེད། འདིའི་ནང་ལ་ཡིག་འབྲུ་14000་དེ་དོན་མེད་ཀྱི་སྨྱོ་གཏམ་དང་འཁྲུལ་གཏམ་བྲིས་ཤེས་ཡོད་མ་རེད། ང་ཚོ་ཀོང་པོའི་གི་རིག་གནས་དང་ལོ་རྒྱུས་ཇི་མ་ཇི་བཞིན་དུ་ཨ་ནི་འདིའི་ནང་ལ་བཀོད་བཞག་ཡོད་རེད། བཀོད་བཞག་ཡོད་པ་དེ་ལ་ཡ། ཨ་ནི་རང་གི་ད་ནང་རྒྱུ་ཡི་གེ་ཤེས་མཁན་མེད་ཟེར་མཁན་ཟེར་ད་དེ་ཚོ་གི་ལྟོ་རག་མ་རེད་ཟེར་ལྟོ་རག་གི་མ་རེད། རྒྱུ་མཚན་དེ་ག་རེ་ཟེར་ན་དེ་ལ་རྒྱ་དང་འབྲེལ་བ་ཡོད་དེ་མི་ཚེ་ཚོང་ལས་དང་འབྲེལ་བ་དང་རང་གི་འཚོ་གནས་དང་འབྲེལ་བ་ཡོད་བསྡད་པ་ཞིག་མ་རེད། ང་ཚོ་གི་དེའི་ཉིན་མོ་ང་གི་ལན་དེ་འདྲ་ཞིག་བརྒྱབ་པ་ཡིན་མཁན་པོ་ལ། ཨ་ནི། ཁྱེད་རང་ཚོ་ཀོང་པོ་ད་ང་ཚོ་ཀོང་པོ་གི་ཡུལ་ལུང་གནས་བསྡད་པའི་གི་ཁྱིམ་ཚང་མང་ཆེ་བ་ལ་ཡ་ད་ལྟ་ས་ངོ་འཕྲུལ་ཆས་དང་སྐྱེལ་འདྲེན་རླངས་འཁོར་ལ་སོགས་པ་ཁྲི་ཚོ་བརྒྱ་ཕྲག་མང་པོ་གི་ད་འཕྲུལ་ཆས་མེད་པ་སྤྱིར་བཏང་གི་དུད་ཁྱིམ་མི་འདུག་ཁྱེད་ཚོ་དེ་ཚོ་གི་ལྟོ་རག་མི་འདུག་ཟེར་སྐད་ལོག་བརྒྱབ་བསྡད་ན་ཟེར་ད། ད་འདི་ཚོ་ལོ་ལས་ཀ་འགྲོ་ས་རྙེད་མི་ན་ཞོར་ལས་ཡོང་འབབ་མ་ན་རྒྱུགས་ཤིག་རྙེད་རག་མི་ན་ཟེར། ད་ལྟོ་རག་གི་མི་འདུག་ཟེར་སྐད་ཞེ་པོ་ཅིག་བརྒྱབ་འདུག་དེ་ནི་ཉིན་ལྟར་རེ་ཞིག་ཇ་ཁང་གི་བསྡད་པ་ད་ང་ཚོ་ངོ་ཤེས་པོ་མང་པོ་ཅིག་གིས། ཨ་ནི་རྩམ་པའི་ད་ཡང་99་གི་ཧང་ལ་ལྟོ་ག་ར་རེད་པ། ཧང་དེ་ལྟོ་གའི་ཐག་གཅོད་བྱ་ཚུལ་མ་རེད་ཟེར་ལབ་ཡ་རེད་པ། དེ་གཉིས་ཀྱི་ངོ་བོ་ལོགས་ཀ་རེད། ལྟ་བ་ལོགས་ཀ་རེད། ཨ་ནི་དེ་འདྲའི་གི་ལྟ་བ་དེ་བསམ་བློ་སྐྱོ་པོ་དེ་འདྲ་འཛིན་བསྡད་མཁན་འདུག་ཨ་ནི་དུས་ནམ་ཞིག་ང་ཚོ་གི་ཀོང་པོའི་གི་ཧང་དེ་ཁྱིམ་ཚང་འདུག་གོ་དེ་དུས་ནམ་ཡང་ཡི་གེ་མ་ཤེས་མཁན་ཅིག་ཡོད་བསྡད་པ་དེ་འདྲ་ཅིག་ཡིན་གྱི་མ་རེད་རེད་པ་ཡ། དེ་འདི་ལ་ང་ཚོ་གི་ཟས་རིགས་ནང་བཞིན་གི་ཅིག་དུས་ཚོད་ཡལ་འགྲོ་ལ་དང་རུལ་འགྲོ་ལ་དང་དྲི་མ་ཁ་འགྲོ་ལ་དེ་འདྲ་ཅིག་ཡོད་མ་རེད་རེད་པ། འོ་དེ་འདྲའི་གི་ད་ང་གི་ལན་དེ་འདྲ་བརྒྱབ་ཡིན། དེ་འདྲའི་གི་ཐོག་ལ་ད་མཁན་པོ་ལགས་ལ་དེ་རིང་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་མ་ཟད་པའི་གི་ཨ་ནི་ད་མཁན་པོ་ལགས་ཀྱི་ད་དུང་གི་མཛད་རྣམ་དེའི་ནང་ལ་ཡང་ཀོང་པོ་རྒྱ་མདའ་རྫོང་དེ་རྒྱ་མདའི་གི་དམངས་གཞས་ཁོར་ཡུག་སྲུང་གཉེར་ཞེས་པ་ད་འདི་འདྲའི་ཅིག་གི་ཡིག་ཐོག་ཡི་གེ་ཕབ་ཡག་གི་ཨ་ནི་མཛད་འཕྲིན་ཅིག་བསྐྱངས་ཤག་ད་འདི་ཀོང་པོ་རྒྱ་མདའ་ཤན་གྱི་སྡེ་ཚན་ག་འདི་གི་དེ་དེ་རིག་གནས་ཅུས་ཀྱི་ཨ་ནི་དེ་འདྲའི་ཅིག་གི་ཨ་ནི་དེའི་ཕྱག་ལས་དེ་འདྲ་ཅིག་གནང་འདུག་མཁན་པོ་ལགས་ཀྱིས། ད་འདི་མཁན་པོ་ལགས་ཀྱིས་ད་རིག་གནས་དེ་འདྲའི་ཅིག་སྦྱངས་པ་བྱས་པ་དེ་ལ་ཡང་འབྲས་བུ་ཕུན་སུམ་ཚོགས་པ་ཅིག་ཐོབ་འདུག་ད་འདི་ནི་ང་རང་གི་སྙིང་དབུས་ནས་ཨ་ནི་དེ་བཀའ་དྲིན་ཆེ་སོང་ཞུ་རྒྱུ་ཡིན། དེ་ནི་མ་འོངས་པ་ལ་ཡང་ད་མཁན་པོ་ལགས་ལ་ཡང་ང་ཚོ་ཀོང་པོའི་གི་རིག་གནས་དང་ལོ་རྒྱུས། དེ་ནས་དེ་ནང་བཞིན་གྱི་སྲོལ་རྒྱུན་ལ་སོགས་པ་ལ་ཡང་མུ་མཐུད་ནས་ཞིབ་འཇུག་བྱེད་ཡག་གི་འདུན་པ་ཡོད་ན། དེབ་འདིའི་གི་མཇུག་འབྲས་འདི་ད་དུས་ད་ལྟ་བར་དུ་ཤིན་ཏུ་གི་རང་གི་ཐུགས་འདོད་ནང་བཞིན་གྱི་བཟང་པོ་ཞིག་མ་འགྲུབ་པའི་དབང་དེ་གི་དེ་གི་ཤུགས་རྐྱེན་ངན་པ་ཞིག་གས་ཐེབས་མདོག་ཁ་པོ་མ་རེད། དེ་ཐེབས་ཡོད་ན། དེ་འདྲས་མ་བྱུང་ལ། ལགས་སོ། ད་དེ་ཤིན་ཏུ་བཀའ་དྲིན་ཆེ་སོང་། དེ་འདྲས་མེད་ན་མུ་མཐུད་བྱས་ད་ང་རང་གི་རེ་བ་ཆ་བཞག་ན་མུ་མཐུད་བྱས་སྐུ་ལས་སྐྱོན་རོགས་གྱིས། ད་གསེར་ས་བོ་དེ་ན་འོད་ནམ་མཁའ་ཁྱབ་ཀྱི་རེད། ད་ང་གི་གོ་ཐོས་ལ་ཆ་བཞག་ན་ཨ་ནི་མཁན་པོ་ལགས་ཀྱིས་ད་དུང་ང་ཚོ་གི་ཀོང་པོའི་གི་རིག་གནས་ཨ་ནི་ང་ཚོ་སྤྱི་ཡོངས་ཀྱི་ཀོང་པོའི་གི་ས་ཁམས་དེའི་གི་བྱུང་ལོ་རྒྱུས་མང་པོ་ཞིག་ད་ལྟ་བསྡུ་རུབ་བྱེད་བཞིན་དང་བྱེད་བཞིན་པའི་སྒང་ཞིག་ཡོད་རེད་ཟེར་གི་ཡོད་རེད། ད་དེ་ཟེར་གི་འདུག་དེ་དངོས་གནས་ཡིན་ན། རེད་ལ། དེ་ང་ཚོ་ལོ་རྒྱུས་ཚོགས་པ་འདྲ་ཅིག་བཙུགས་ནས་དེ་གི་དེ་ཀོང་པོ་གི་ད་གནས་རི་དང་དགོན་པ་ཁག་དང་དེ་འདྲའི་གི་ལོ་རྒྱུས་འདྲ་ཅིག་བཟོ་བསྡད་ཡོད་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། དེ་འདྲའི་ཅིག་བཟོ་བསྡད་ཡོད་ལ། དེ་ནི་ང་རང་གི་སྒེར་གྱི་ངོས་ནས་ད་ཀོང་པོ་གི་ཀོང་ཇོའི་གི་སྐོར་ལ་ཡང་ལོ་རྒྱུས་འདྲ་ཅིག་འགྲེལ་བཤད་འདྲ་ཅིག་དང་། དེ་ནས་ཀོང་པོ་གི་དར་ལྕོག་བཙུགས་ཚུལ་རེད། དེ་ནས་ཀོང་པོ་སྤྱི་ཡོངས་ཀྱི་ལོ་རྒྱུས་འདྲ་ཅིག་དང་ད་ལྟ་ཅིག་བྲིས་བསྡད་ཡོད་ལ། ཡ་སི་ལགས་སོ་ལགས་སོ། བཀའ་དྲིན་ཆེ་སོང་། དེ་འདྲའི་གི་ཐོག་ནས་ད་སྤྱིར་བཏང་ང་ཚོ་ཀོང་པོ་འདི་མང་ཚོགས་དེ་ལོ་རྒྱུས་དང་དེ་འདྲའི་གི་ཐོག་ལ་ཡང་ཁ་ཅིག་དོ་སྣང་ཡང་ཡོད་རེད་ལ། ཡོད། དེ་ནས་ཡིག་ཆ་དང་དེ་འདྲའི་གི་ཐོག་ལ་ཡང་རྒྱུས་མངའ་ཧ་ལས་མེད་དེ་ནི། ཁ་རྒྱུན་གྱི་བཤད་སྲོལ་ལ་དོ་སྣང་བྱས་ནས། དོ་སྣང་ཆེན་པོ་བཞག་དེ་ཡིན། ལྷ་རེད་འདྲེ་རེད་མ་སྒྲུང་མང་པོ་ཅིག་ཡོད་དེ་ཡིན། དེ་ལ་དགའ་ཞེན་ཆེ་པོ་ཅིག་ད་དེ་བཤད་སང་ང་རང་ལ་ མང་པོ་ཅིག་བཤད་དེ་སེ་དེ་བར་དུ་གི་ད་ང་ཚོ་གི་ཡིག་ཆ་གི་ཐོག་ནས་དེ་དཔང་རྟགས་དེ་ཚུར་རྙེད་དེ། ཁ་ཅིག་ལ་དེ་འདྲའི་ཡིག་ཆ་གི་དཔང་རྟགས་དེ་དང་ཁོ་ཚོ་གི་བཤད་མཁན་དེ་གཉིས་རྦད་དེ་འགལ་བ་ཆགས་དེ་གཉིས་དེ་ཕར་བཀབ་ཐུབ་ཀྱི་རེད་བ་ལ། སྒྲུབ་བྱེད་དང་རྒྱབ་ལྗོངས་དེ་གསལ་པོ་བསྟན། ཡང་ཁ་ཅིག་དེ་ཁོ་ཚོ་གི་བཤད་དེ་གཉིས་དང་ཡིག་ཆ་ཕར་ཚུར་ཐོས་ཐུབ་དེ་གཉིས་དེ་ཕར་ཚུར་ཁ་སྐོང་བཟོ་རེས་བྱས་ནས་ཡར་བཟོ་རྒྱུ་འདྲ་ཡང་ལགས་སོ་ལགས་སོ། དེ་འདྲའི་བཟོ་དེ་ཡིན་ལ། དེ་ནས་ང་ཚོ་དྲ་ཐོག་ལ་ཡིན་ནའི་རེད། དེ་འདྲའི་གི་ཐོག་ལ་ཡང་ཁ་ཅིག་གི་ལོ་རྒྱུས་ལ་ཕར་ཀོང་པོ་གི་ད་ལོ་རྒྱུས་ལ་དེ་འདྲའི་ཤུགས་ཆེན་པོ་བཟོ་དེ་གཉིས་མི་ང་ཚོ་མི་སྣ་འདྲ་དེ་སྔ་ཅིག་བྱུང་ཡོད་མ་རེད་གོ་ལ། འོ་དེ་འདྲའི་མེད་ཟེར་དེ་ནས་ཕལ་ཆེར་ཡོད་མ་རེད་བསམ་དྲན་ཡོད་ས་རེད་བསམ་བསམ་འདྲ་ཅིག་ཀོང་པོ་རང་གི་མི་ཡིན་ནའི་རེད། དེ་ནས་ཁམས་ངོས་ནས་ཡར་སྐོར་ར་སླེབས་དེ་གཉིས་འདྲ་བིང་རི་དུ་བ་དང་ག་ས་ག་ལ་སྐོར་ར་འགྲོ་དེ་གཉིས་མང་པོ་ཅིག་གི་ལོ་རྒྱུས་ལ་རང་རང་གི་གང་འདོད་གང་དྲན་དྲན་འདྲ་ད་ཅིག་བཤད་དེ། ལགས་སོ་ལགས་སོ་ལགས་སོ། ཆགས་ཏེ་ད་ལྟ་དུས་ཚོད་ལ་དེ་འདྲའི་བཟོ་དེ་གཉིས་མང་པོ་ཡོད་རེད་ལ། འོ་དེ་འདྲའི་ལ་བསམ་བློ་བཏང་ན་ང་ཚོ་གི་ལོ་རྒྱུས་ཅིག་དཔང་རྟགས་དངོས་སུ་ཡོད་མཁན་ཅིག་ཡིག་ཆ་ཁག་ལ་འཁོད་དེ་གཉིས་དང་དེ་འདྲའི་ཕར་ཚུར་བསྡུར་ནས་ད་ལོ་རྒྱུས་གསལ་པོ་ཅིག་ཚུར་བཟོ་དགོས་མཁན་དེ་སྤྱིར་བཏང་ད་ལྟ་ཉིང་ཁྲི་གི་ང་ཚོ་ས་ཁུལ་རྫོང་ཁག་བདུན་གྱི་ ཆ་ཚང་གི་ལོ་རྒྱུས་འདྲ་ཅིག་བཟོ་ཤེས་ནི་ཡོད་རེད་གོ་ལ། རེད་རེད་རེད། འོ་དེ་གི་ཡག་པོ་ཆགས་བསྡད་ཡོད་རེད་དེ། དེའི་ནང་ལ་ཡིན་ནའི་ད་རུང་ས་ཆ་གི་ཞིབ་ཆ་གི་ལོ་རྒྱུས་འདྲ་དང་དེ་འདྲའི་གི་ཡང་དེ་ན་འཁོད་མ་ཐུབ་ནི་མང་པོ་ཅིག་དེ་ནས་ས་གནས་ས་ཐོག་རང་ལ་གནས་སྐོར་མང་པོ་ཅིག་སླེབས་དེ་ནས་ཡང་དེ་ལ་ལོ་རྒྱུས་འགྲེལ་བཤད་འདྲ་མི་འདྲ་རྒྱག་ནས་ད་ཅིག་ལོ་རྒྱུས་ཁ་ཤས་ནི་ཡག་མོ་རྒྱག་དེ་ཉིན་འདྲ་ཡང་མང་པོ་སླེབས་སོང་། གནའ་བོ་གང་དྲན་གྱི། ཁ་ཤས་གནའ་བོ་གང་དྲན་རྒྱག་དེ་ནས་དེ་ནས་ཅིག་བཤད་དེ་ཉིན་མང་པོ་ཅིག་ད་དེ་འདྲའི་ཐུགས་ལ་ཟིན་ཏེ་ང་ཚོ་གི་ད་ལོ་རྒྱུས་དེ་གང་འཇོན་འཇོན་ཅིག་བཟོ་ཐུབ་དགོས་ས་རེད་བསམ་བསམ་ཅིག་དངོས་གནས་བྱས་ན་ད་འདི་གཞུང་གི་ལས་བྱེད་ཡིན་ནའི་རེད། ཡོད་ཚད་ཀྱི་ད་དེ་ལ་དོ་སྣང་ཅིག་བཟོ་དགོས་ས་རེད་བསམ་བསམ་འདྲ་ཅིག་དྲན་འདུག་གི་ནི་ཅིག་ད་ ཡོད་ཡོད་ཡོད་ཡོད། མི་ལྟ་ན་འདི་འདྲའི་ཆགས་དེ་ལ། ཡོད་ཡོད་ཡོད་ཡོད། ལགས་སོ། ཨ་ནི་མཁན་པོ་ལགས་ང་ད་རུང་འདི་ད་མཐའ་མའི་གི་བཅར་འདྲི་གཅིག་ཡོད་པས། དེབ་འདིའི་ནང་ལ་ད་ང་རང་གི་མགོ་ནས་མཇུག་སླེབས་ཅིག་ཀློག་པ་ཡིན། ཀོང་པོའི་དམངས་གཞས་འདོད་འཇོའི་བུམ་བཟང་ཟེར་བ་དེ་ཡིན། དེའི་སྟེང་གི་འགོ་བརྗོད་དེའི་ནང་ལོགས་ལ་ཡ་ད་ཁྱེད་རིགས་ཀྱིས་འདི་འདྲ་ཅིག་ཆ་བགོས་གནང་ཤག་དེ་ང་ཚོ་གི་ད་ལྟ་བདུད་ཁྱབ་པ་ལག་རིང་འདི་དང་བསྟན་པ་ཤེས་རབ་མེ་བོ་ཆེ་གཉིས་འཐབ་པའི་གི་ལོ་རྒྱུས་མང་པོ་ཞིག་ཡོད་རེད་པ། དེའི་ནང་ལོགས་ད་ང་ཚོའི་ཀོང་པོའི་གི་ཀོང་སྲིང་ཟེར་བ་དེ་གྱད་ཀྱིས་ད་བདུད་ཀྱི་གཞོགས་འདེགས་བྱས་བྱས་ད་བསྟན་པ་ལ་ཡ་མཐའ་གཅིག་ཏུ་རྒོལ་རྒྱུ་གི་བསམ་བློ་དེ་འདྲའི་ངན་པ་དེ་འདྲའི་འཁྲུངས་པ་ལ་སོགས་པ་དེ་འདྲའི་བཤད། དེའི་ནང་ལོགས་ལ་ད་ཁྱེད་རིགས་ཀྱིས་འདི་འདྲའི་ཅིག་གསུངས་བཞག་དེའི་ནང་ལོགས་དེབ་འདིའི་ནང་ལོགས་ལ། དེ་བདུད་ཁྱབ་པ་ལག་རིང་ཟེར་མཁན་དེ་ད་ལྟ་ང་ཚོ་གི་བརྗོད་བསྡད་པ་ནང་བཞིན་གྱི་ཤ་གཟན་ཅན་གྱི་སྲིན་པོ་འཇིགས་སུ་རུང་བའི་གི་ཁ་བྲལ་མིག་མདངས་བསྡད་པ་དེ་འདྲ་ཞིག་དེ་ལྟ་བུ་ཞིག་མིན་པ། ད་དེ་ནི་ཨ་ནི་ཆེས་སྟོབས་ཤུགས་ཆེ་བའི་གི་དྲག་ཤུགས་ཆེ་བའི་གི་མི་སྣ་དེ་འདྲས་ད་ཀོང་པོའི་གི་སྐབས་དེ་དུས་དེ་ཀོང་པོའི་གི་དེ་འདྲའི་རྒྱལ་པོ་ཅིག་ལ་ངོས་འཛིན་དགོས་ས་རེད་ཟེར་མཁན་ཅིག་གི་དེ་འདྲའི་གི་དོན་དག་ཞིག་དེའི་ནང་བཀོད་བཞག་དེ་འདྲའི་ཅིག་བཀོད་བཞག་དེ་ད་དེ་གི་བཤད་དགོས་ཡ་གི་སྒྲུབ་བྱེད་དང་རྒྱབ་ལྗོངས་དང་ཕུགས་གཏུགས་ས་འདྲ་གང་ཡོད་ན། དེ་ལ་ད་འདི་འདྲའི་ད་ལྟ་ང་ཚོ་ལོ་རྒྱུས་བཤད་མཁན་ལ་ཆ་བཞག་ན་ལོ་རྒྱུས་ལ་དངོས་གཙོ་གནང་བའི་ལོ་རྒྱུས་དང་དེ་ནས་འདི་ཕྱི་མ་རོ་ད་ལྟ་ཆོས་ལུགས་དང་འབྲེལ་བའི་ལོ་རྒྱུས་བཤད་མཁན་འདྲ་དང་འོ་དེ་འདྲའི་ཁག་གཉིས་ཙམ་ཞིག་བཤད་མཁན་ཡོད་རེད། སེམས་གཙོ་དང་དངོས་གཙོ། འོ་དེ་འདྲའི་གི་བཤད་མཁན་ཁག་གཉིས་ཅིག་ཡོད་ཟིན། དེ་ནས་ཁག་ཅིག་གི་ཡིན་ན་ད་ལོ་རྒྱུས་བཤད་མཁན་ཁག་ཅིག་གི་ཆོས་ལུགས་ལ་ད་ཕར་ཚུར་བཀག་འགོག་བཟོ་དེ་ཉིད་དེ་ལ་བདུད་ཟེར་ནས་མིང་བཏགས་བཞག་རེད། ཡང་ཁ་ཅིག་ལ་ཆོས་ལུགས་ལ་བཀག་འགོག་མ་བཟོ་ནས་སྤྱིར་བཏང་རྒྱལ་པོ་ཁོ་རང་གདུག་རྩུབ་ཅན་འདྲ་ཅིག་མི་ཡིན་པ་ལ་ད་མང་ཚོགས་དང་དེ་འདྲའི་ལ་གདུག་རྩུབ་ཆེན་པོ་གི་ལས་ཀ་བྱེད། འོ་དེ་འདྲའི་ལ་ཡང་བདུད་ཟེར་ནས་མིང་རེད་རེད་རེད། སྲིན་པོ་ཟེར་ནས་མིང་བཏགས་དེ་ཉིད་ རེད་རེད་རེད་རེད། དེ་ང་ཚོ་སྔོན་མ་བོད་ཀྱི་ལོ་རྒྱུས་ལ་ཆ་བཞག་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་སུ་ལོ་ཆེན་བཻ་རོ་ཙ་ན་ད་ལྟ་རྒྱལ་མོ་ཚ་བ་རོང་ལ་རྒྱང་ཕུད་གཏོང་རོགས་གོ་ལ། རེད་རེད་རེད། འོ་དེ་གཏོང་ཟིན་དུས་པ་དེ་ནས་རྒྱལ་མོ་ཚ་བ་རོང་གི་ད་རྒྱལ་པོ་གི་དེ་ཧ་གོ་ནས་དེ་ནས་བོད་ཀྱི་མི་གཅིག་རྒྱལ་མོ་ཚ་བ་རོང་ལ་སླེབས་བསྡད་ཡོད་རེད། ད་དེ་བོད་ཀྱི་མི་རེད། དེ་ནས་དེ་བོད་ཀྱི་ཚུ་གསང་ཉུལ་སླེབས་རྒྱུ་རེད། འོ་དེ་འདྲ་རེད། བོད་ཀྱི་མི་ལ་འབྲེལ་བ་བཟོ་རྒྱུ་ཡོད་མ་རེད། བོད་སྲིན་པོ་རེད་ཟེར་ནས་འོ་དེ་འདྲ་རེད་རེད་རེད། གདོང་དམར་སྲིན་པོ་འདུས་པ་ཅན་ཟེར་མཁན་འདྲ་བཤད་བཤད་ཡོད་རེད། རེད་རེད་རེད། འོ་དེ་འདྲ་གི་མིང་བཏགས་སྲོལ་དེ་ད་སྔོན་མ་ནས་དེ་འདྲ་བྱུང་བསྡད་མཁན་རེད། འོ་དེ་འདྲ་ཡིན་ཟེར་དེ་ང་ཚོ་བོད་ཀྱི་སྤྱིར་བཏང་རྒྱལ་རབས་ཀྱི་ལོ་རྒྱུས་ནང་ཆ་བཞག་ཅིག་ཡིན་ན་དེ་ནས་བོད་ཀྱི་རྒྱལ་པོ་དང་པོ་དེ་བྱུང་བསྡད་མཁན་འདྲ་བ་ཡིན་ན་དེ་མངའ་མཛད་ཆེན་པོ་10་ཟེར་མཁན་འདྲ། དེའི་མཚམས་དེ་ནས་དེ་ནས་རྒྱལ་ཕྲན་སིལ་མ་12་ཟེར་མཁན་རེད་རེད་བཤད་བསྡད་ཡོད་རེད་པ། རེད་རེད། དེ་རྒྱལ་ཕྲན་སིལ་མ་12་སྐབས་སུ་ཡིན་ན་ད་བོན་གྱི་བསྟན་པ་གཤེན་རབ་ཕེབས་པའི་སྐབས་སུ་དང་ང་ཚོ་བོད་ཀྱི་ད་རྒྱལ་ཕྲན་སིལ་མ་12་དུས་སྐབས་དེ་བ་གཅིག་པ་ཡིན་ས་རེད་བསམ་བསམ་ཅིག་རེད་ལ། དེ་ནས་རྒྱལ་པོ་གཉའ་ཁྲི་བཙན་པོ་མ་བྱོན་པའི་སྔོན་དེ་ལ་དེ་ནས་རྒྱལ་ཕྲན་སིལ་མ་12་ཆགས་ཏེ་ཟིན་འདུག་པ་ཡིན་ན། དེ་ནས་བསྟན་པ་གཤེན་རབ་ཕེབས་ནས་ད་ལོ་ཚིགས་དེ་ལ་སྤྱིར་བཏང་བསྟན་པ་གཤེན་རབ་ཕེབས་པའི་ལོ་ཚིགས་དེ་ལ་བཤད་ཚུལ་འདྲ་མི་འདྲ་ཡོད་རེད། ཁ་ཤས་ལོ་ཁྲི་ཁ་ཤས་བཤད་ཀྱི་ཡོད་རེད། ད་ཆ་སྙོམས་ཀྱི་ལོ་3000་ལྷག་ཙམ་ཅིག་ལ་ཕལ་ཆེར་ངོས་འཛིན་རྒྱབ་རེད་གཅིག་པ་འདྲ་ཆགས་བསྡད་ཡོད་ས་རེད། འོ་དེ་འདྲ་ཡིན་ཟེར་དེ་ནས་ལོ་3000་ངེས་འདུག་པ་ཡིན་ན་དེ་ནས་དེ་རྒྱལ་ཕྲན་སིལ་མ་12་དང་དེ་འདྲའི་གི་དུས་སྐབས་ཡིན་ས་རེད། ད་དེའི་སྐབས་སུ་ཡིན་ན་དེ་ནས་ང་ཚོ་ཀོང་པོ་ལ་ཆ་བཞག་ན་ད་ལྟ་ཉང་ཆུ་གི་ཡ་སྟོད་ཀྱི་ལ་ཡ་ཡིན་ན་དེ་ཉང་འཛིན་གླང་རྒྱལ་ཟེར་མཁན་ཅིག་རྒྱལ་པོ་ཅིག་ཡོད་རེད་ཟེར་འཁོད་དེ་ཡོད་རེད་པ་ལ། དེ་ནས་ཀོང་པོ་སྨད་ངོས་ལ་ཡིན་ན་ཀོང་ཇོ་དཀར་པོ་དང་དེ་འདྲའི་གི་རྒྱལ་པོ་ཆགས་དེ་ཉིད། དེ་ནས་ཀོང་པོ་ཡར་སྟོད་ལ་དེ་ཡར་ཀླུང་གཙང་པོ་བརྒྱུད་ནས་ད་ཀོང་སྟོད་ད་དེ་སྐབས་དེ་དུས་ལ་ཡིན་ན་ང་ཚོ་ཉང་ཆུ་དཀྱིལ་དེ་ལ་ཉང་པོ་ཟེར་བཤད་ཡོད་རེད་པ། ད་ཀོང་པོ་དེ་ལ་ཡིན་ན་ཡར་ཀླུང་གཙང་པོ་ཆུ་རྒྱུད་ཀྱི་དེ་ནས་སྟོད་དང་སྨད་དེ་ལ་དེ་ནས་ཀོང་པོ་ཀོང་སྟོད་ཀོང་སྨད་གཉིས་ཟེར་ནས་དབྱེ་བ་ཕྱེ་དེ་རེད། ཀོང་སྨད་དེ་ལ་ཡིན་ན་ཀོང་ཇོ་དཀར་པོ་དང་ཀོང་སྟོད་ལ་ཡིན་ན་དེ་ནས་མཆིམས་ཀྱི་རྒྱལ་རབས་ཟེར་ནས་དེ་མཆིམས་ཀྱི་ནི་གུ་ཡོད་ཟེར་མཁན་འདྲ་བ་དེ་འདྲ་གི་བཤད་དེ་ཡོད་རེད་པ། ད་ད་ལྟ་དུས་ཚོད་ལ་བསམ་བཏང་ན་ང་ཚོ་ཀོང་པོ་ཨོ་རོང་ཡན་ཆད་འདྲ་བ་ཅིག་དང་དེ་ནས་ཀོང་པོ་ང་ལ་དང་ཙ་རི་སྐྱིད་དུ་བའི་ཆ་ཚང་དེ་ཀོང་པོ་མཆིམས་ཀྱི་རྒྱལ་པོ་གི་ད་མངའ་ཁོངས་ལ་ཡིན་ས་རེད། དེ་ནས་སྐབས་དེ་དུས་ལ་ད་བསྟན་པ་གཤེན་རབ་ཀོང་པོ་ལ་ཕེབས་པའི་སྐབས་སུ་ཡིན་ན་དེ་ནས་འདི་ཉང་ཆུ་བརྒྱུད་ནས་ཚུར་སླེབས་རེད་ཟེར་ནས་ད་འདི་མདོ་གཟེར་མིག་ཟེར་མཁན་དང་དེ་འདྲའི་ནང་དུ་ད་ཁེ་དེ་ཉིད་ དེ་བན་རིགས་དཀར་ཆག་དང་དེ་འདྲའི་ནང་དུ་ཚུར་ལུང་དྲངས་ཤོར། རེད་ལེ། འོ་དེ་འདྲའི་ལ་ལྟ་ན་ད་སྟོན་པ་གཤེན་རབ་དེ་དེ་ནས་ཉང་ཆུ་རྒྱུད་ནས་ཚུར་སླེབས་འོང་ཟིན། དེ་ནས་དེ་ཉང་ཆུ་རྒྱུད་ཀྱི་ད་ཁྱབ་པ་ལ་རིང་དེ་དང་ཡབ་དེ་ལ་རྒྱ་ལ་ཐེ་ཆེ་ཟེར་ནས་བཤད་དེ་ཡོད་རེད་གོ། རེད་རེད། འོ་དེ་གཉིས་ཀྱི་དེ་ནས་དམག་བསྡུས་དེ་ནས་དེ་ནས་ཀོང་པོ་ལ་དམག་འགྲོ་དེ་ནས་ཀོང་པོ་ཀོང་ཇོ་དཀར་པོ་དང་མཉམ་དུ་དམག་བསྡེབས་དེ་ནས་དེ་ནས་དུས་དང་ཀོང་པོ་དུས་དང་སྲིན་པོ་གི་དམག་ཟེར་ནས་ཀོང་པོ་ལ་སྲིན་པོ་ཟེར་མིང་བཏགས། ཉང་ཆུ་རྒྱུད་ཀྱི་ད་འདི་ཁྱབ་པ་ལ་རིང་གི་དུས་དུས་ཟེར་མིང་བཏགས་དེ་ནས་འོ་དེ་འདྲའི་གི་དེ་ནས་མིང་བཏགས་དེ་ནས་ད་ཡིན་རྒྱུ་ང་ཚོ་ཉང་ཆུ་སྟོད་ཀྱི་སྟོད་སྨད་གཉིས་ཀྱི་ད་ཆ་ཚང་དེ་གི་དེ་ནས་དམག་མཉམ་དུ་ཚུར་བསྡུས་དེ་ནས་ཡིན་ས་རེད་ལ། འོ་དེ་འདྲ་བྱས་དེ་ནས་ད་རྒྱབ་དེ་གཉིས་དམག་རྒྱབ་དེ་གཉིས་བྱས་ལ་དེ་ནས་བོན་གྱི་བསྟན་པ་ལ་ད་འདི་དགྲ་བཟུང་རྒྱུ་འདྲ་དང་དེ་ནས་ཆོས་ལུགས་ལ་བཀག་འགོག་བཟོ་རྒྱུ་འདྲ་དང་འོ་དེ་འདྲའི་གི་བཟོ་དེ་གཉིས་དེ་ལ་དེ་ནས་དུས་དང་སྲིན་པོ་ཟེར་ནས་ད་སུ་ཆགས་འགྲོ་ཡོད་ས་རེད། ཡོ་ཡོ། དེ་རེད་མ་གཏོགས་དེ་ནས་ང་ཚོ་ད་ལྟ་ལོ་རྒྱུས་སྤྱིར་བཏང་ལྷ་སྒྲུང་བཤད་དེ་གཉིས་ནང་བཞིན་གྱི་དེ་ནས་འདི་དུས་ལྷ་དང་དུས་གཉིས་ཀྱི་ནང་ཚན་གྱི་དུས་དེ་ལ་གོ་རྒྱུ་འདྲ་དང་འོ་དེ་འདྲ་ཡིན་ས་མ་རེད། ཡོ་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 ཡོ། ལགས་སོ་ལགས་སོ། ལགས་སོ་ལགས་སོ། ང་དེབ་འདི་ནང་ལ་འོ་དེ་འདྲའི་ད་དུམ་བུ་འོ་དེ་འདྲ་ཞིག་མཐོང་བྱུང་ང་། འདི་ཡ་མཚན་ཆེན་པོ་དང་དོ་སྣང་སྐྱེ་དགོས་འདྲ་ཅིག་བྱུང་། དེ་རིང་དངོས་སུ་ཨ་ནི་ཁྱེད་རིགས་ལ་ཡ་དེ་འདྲའི་བཀའ་འདྲི་ཞུ་བྱས་ཨ་ནི་དོན་དག་དེ་གསལ་པོ་རྟོགས་ཐུབ་པ་དེ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ང་རང་རང་ཉིད་ཆ་བཞག་ན་འདྲ་ལོ་རྒྱུས་ལ་ཤིན་ཏུ་དགའ་ཞེན་ཆེ་བ་བྱས་དེ་ཉིད་དེ་འདྲ་ཡིན། དེ་འདྲ་ཡིན་ཟེར་དེ་རིང་ད་དངོས་སུ་ཁྱེད་རིགས་སྐུ་མདུན་ལ་བཅར་བྱས་དེ་འདྲ་ཅིག་ཨ་ནི། ད་རླབས་ཆེ་བའི་གི་མཛད་རྣམ་མང་པོ་ཞིག་དང་དེའི་ནང་རྒྱུད་ལ་ཡང་སྙིང་བཅུད་ལྡན་པའི་གི་ཨ་ནི་དཔྱད་གཞི་མང་པོ་ཞིག་ད་ཉམས་ལེན་ཐུབ་པ་བྱེད་ཐུབ་པ་དེ་ནི་ང་རང་གི་ད་སྔོན་བསགས་ཀྱི་བསོད་ནམས་ལྟ་བུ་ཞིག་བྱུང་སོང་། བཀའ་དྲིན་ཆེ་ཞུ་རྒྱུ་ཡིན། མ་འོངས་པ་ལ་ཁྱེད་ཀྱི་ཨ་ནི་ཀོང་པོའི་གི་རིག་གནས་དང་ལོ་རྒྱུས་ཐོག་ལ་ཡང་ག་ཐུབ་གོང་ཐུབ་ཀྱི་ཨ་ནི་མཛད་འཕྲིན་རླབས་ཆེན་དེ་འདྲ་བསྐྱངས་ཐུབ་རྒྱུ་གི་རེ་བ་ཡོད་ལ། ང་ཚོ་ཀོང་པོ་མི་མང་གིས་ཏན་ཏན་ཨ་ནི་དེ་གྱད་ལ་རྒྱབ་སྐྱོར་གནང་གི་རེད། ད་ད་ལྟ་དེ་སྔ་ཕན་ཆད་མི་དེ་འདྲ་བྱུང་མྱོང་མེད་ཙང་། ཨ་ནི་དེ་ག་འདྲ་ཡིན་ན་བསམ་ད་བློ་ཐེ་ཚོམ་སྙིང་གི་བསྡད་བསྡད་པ་རེད། ད་འདི་ཨ་འུ་ག་འདྲ་ཡིན་ན་བསམ་མཛའ་ཚོ་མ་རེད་པ་ཡག་པོ་བྱས། ད་ག་ལེ་ག་ལེ་ལོ་རྒྱུས་ཟེར་གྱིན་དེ་ཤེས་སོང་ན་ཨོ་ད་དེ་ང་ཚོའི་གི་ལོ་རྒྱུས་རེད་ཟེར་གྱིན་གི་འདུ་ཤེས་དེ་གཞི་ནས་སླེབས་ཀྱི་རེད། ད་ལྟ་ད་བྱ་སྤུ་རླུང་གིས་ཁྱེར་དམ་སོང་ག་འདྲ་དེ་འདྲ་མི་ཉན། བྱ་སྤུ་རླུང་གིས་ད་བསྡད་པ་ནང་བཞིན་ཅིག་ཆགས་བསྡད་པ་རེད། ད་ག་ལེ་ག་ལེ་བྱས་ན་ཨོ་འདིར་དོ་སྣང་བྱེད་དགོས་འདུག་འདི་ང་ཚོའི་གི་རིག་གནས་རེད་ཤག་འདི་ང་ཚོའི་གི་ཁྲག་རྒྱུད་རེད་ཤག་ད་དེ་ནང་བཞིན་གི་ཕོ་རང་གི་སྐྱེ་རྒྱུད་མ་ཤེས་ན་ནགས་མཐར་འཁྱམས་པའི་སྤྲེལ་རྒན་འདྲ་ཟེར། ད་དེ་འདྲའི་དཔེ་དེ་འདྲའི་ཅིག་གི་ནི་བླངས་ལེ་རེད་བ། འོ་དེ་འདྲ་ཡིན་ཏེ་ཨ་ནི་དེ་རིང་གི་བཅར་འདྲི་འདི་ད་དེ་ཙམ་ཞིག་མཚམས་བཞག་རྒྱུ་ཡིན། ད་རྒན་ལགས་རིན་པོ་ཆེ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། དེ་མུ་མཐུད་ནས་ང་ཚོ་གི་ཀོང་པོའི་གི་རིག་གནས་དང་ལོ་རྒྱུས་འདི་ལ་ཡ་མུ་མཐུད་ནས་ཤུགས་ཆེ་གི་མཛད་འཕྲིན་དེ་འདྲ་སྤེལ་རོགས་གྱིས། འོ་ཡ་ཆོག་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་ལ། བཀྲ་ཤིས་བདེ་ལེགས། ལགས་སོ།